Return to Tibet! Let the Dalai Lama! Let the Dalai Lama! China, China, China! China, China, China! Come to Tibet! Free Tibet! Come to Tibet! Free Tibet! Tibetan! I am Tibetan! I am Tibetan! Out, out, out! China! Stop killing people in Tibet! What do we want? We want justice! What do we want? We want justice! Tibet belongs to ཡ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་ངེས་དོན་རྒྱ་མཚོ་མཆོག་ནས་གསུང་བཤད་གནང་ཡ་རེད། འཚམས་འདྲི། ཚོགས་གཙོ་མཆོག་ཡར་ཕེབས་རོགས་གནང་། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན། དམ་པ་ཁོང་ཟླ་བདུན་པ་གི་ཚེས་2་2026་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ལྟེ་གནས་ཁང་ཨ་མེ་རི་ཀ་ལ་ཁོ་རང་གིས་སྐུ་ལུས་མེར་སྲེག་བཏང་བྱས། བོད་གངས་ཅན་ལྗོངས་ཀྱི་མི་རིགས་དང་བོད་ཀྱི་འཐབ་རྩོད་རྩ་དོན་ཕྱོགས་ནས་མི་ལུས་རིན་པོ་ཆེ་གི་སྲོག་ལུས་དེ་འདྲ་བྱས་ནས་ཁོང་གིས་བཏང་བ་དེ་ལ། ང་རང་ཚོ་གིས་ད་ལན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཇི་ནི་ཝ་མདུན་ལ་གདུང་སེམས་མཉམ་སྐྱེད་ཟེར་ན་རེད། ཁོ་རང་གིས་ཞལ་དྲང་མོ་ཐོག་ནས་ང་ལ་གུས་ཞབས་དང་མྱ་ངན་མི་དགོས་ཟེར་ནས་རེད་བ། ད་ལན་སྐད་འབོད་དང་དེ་ནང་བཞིན་ང་རང་ཚོ་གི་ལས་འགུལ་བརྩམས་ཤོག་ཟེར་ནས་ཁོ་རང་གིས་ཞལ་བཞེས་གནང་ནས་གང་ག་ནས་རྩ་ཆེ་ཤོས་དེ་གིས་ང་རང་ཚོ་གི་མཉམ་རུབ་ཐོག་ནས་ད་ལན་བོད་རིགས་ཚོགས་པ་རྒྱལ་ཁབ་དགུ་གི་ཚོགས་པ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་བཞི་གི་མཉམ་འཁུར་གྱི་ཐུགས་སེམས་བཞེས་བྱས་ད་ཆའི་ཐུགས་འཕྲད་ཀྱི་ངོ་བོ་ཐོག་ནས་ད་ལན་དེ་ལ། ད་གཞི་རྒྱ་ཆེན་པོ་ལས་ན་ལབ་ན་འགྲིག་གི་མི་འདུག་བོད་རིགས་མི་མང་གིས་ང་རང་ཚོ་ད་ལྟ་ཡུ་རོབ་ཀྱི་ཕྱི་ནས་གཞི་རྒྱ་ཆེན་པོ་ལས་འགུལ་སྤྱི་ཟླ་3་པའི་ཏ་རིག་10་ཆགས་ཀྱི་ཡོད་རེད། ཡིན་ན་ད་ལན་ལས་འགུལ་ཆེན་མོའི་གི་མཉམ་ཞུགས་དེ་ལ་ཁྱེད་རྣམ་པ་ཚང་མས་འཛོམས་པའི་སྐུ་ངོ་དོན་གཅོད་གཙོས་པའི་རི་ཀོན་དགོན་པ་མཁན་རིན་པོ་ཆེ་གི་བླ་སྤྲུལ་དང་དེ་ནང་བཞིན་དགེ་འདུན་གྱི་སྡེ་རྣམ་པ། མཛད་གཙོ་རྣམ་པ། མི་མང་ཚང་མ་ཁྱེད་རྣམ་པ་དེ་ལ་ཕེབས་པའི་བཀའ། ཁོ་རང་གིས་ལས་འགུལ་སྤེལ་ཡིན་གསུངས་ཡོད་རེད། ཡིན་ན་འཛམ་གླིང་རྒྱལ་སྤྱི་གི་ད་ལྟ་བོད་ཀྱི་བོད་ས་མ་གཏོགས་ཡུལ་གྲུ་ག་པ་ཡིན་ན་ཚང་མས་ཀྱི་རྒན་གཞོན་བར་གསུམ་གྱི་ངོས་ནས་ཚང་མས་ཀྱི་མཉམ་ཞུགས་བྱས་རྗེས་ད་ལན་རྒྱལ་ཞེན་ཅིག་དང་བོད་ཀྱི་མི་རིགས་ཀྱི་མེ་རོ་ཟེར་ན་དེ་གང་ཅི་མེ་སྒྲོན་དེ་གང་ཅི་ཅིག་སླར་གསོ་བྱས་སོང་བསམ་ནས་སོ་སོ་གི་འདུན་པ་ཆེན་པོ་ཡང་སོ་སོ་གི་དེ་ལ་དངོས་གནས་ཁོ་རང་ཡིད་ཆེས་ཡོད་ལ་བོད་ཀྱི་བདེན་མཐའ་གསལ་གྱི་རེད། དེ་ཡིན་དུས་ག་ད་ལན་དུས་ཚོད་མང་པོ་ལེན་གྱི་མེད། སྐར་མ་5་རྩ་འཛིན་བྱས་ད་ལྟ་དེ་བཞག་གི་ཡིན། ཁྱེད་རྣམ་པ་ཚང་མས་ཀྱི་དངོས་གནས་ཁོ་རང་ཡོང་རྒྱུ་གི་ལས་འགུལ་མང་པོ་ཡོད་རེད། སྤྱི་ཟླ་10་པའི་ཚེས་1་ལ་རྒྱ་ནག་དམར་པོ་གི་དབུ་བརྙེས་པའི་དུས་ལ་ང་ཚོ་གི་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡིན། དེ་དུས་བཞིན་སྤྱི་ཟླ་12་ཚེས་10་ལ་འགྲོ་བ་མིའི་ཐོབ་ཐང་ཉིན་མོ་གི་དེ་ལ་ང་ཚོ་ལས་འགུལ་སྤེལ་གྱི་ཡིན། གཞི་རྒྱ་ཆེན་པོའི་ལས་འགུལ་གྱི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་པའི་ད་ག་ཅེ་ང་ཚོ་གི་ལས་འགུལ་སྤྱི་ཟླ་3་པའི་10་ནང་བེར་ལིན་ལ་སྤེལ་གྱི་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་དེ་ལ་ད་ལན་ཞག་49་གི་ང་རང་ཚོ་མཆོད་འབུལ་དང་ལས་འགུལ་རྣམ་པ་འདྲ་མིན་ཅིག་མཚམས་ཟིན་ནས་གལ་སྲིད་དེ་ལ་བློ་བདེ་བོ་བྱས་ནས་བཞུགས་ན་འགྲིག་གི་མ་རེད། ང་ཚོ་འཐབ་རྩོད་ཀྱི་ཡུན་རིང་ག་ཚད་ཐོགས་ན་ཡང་བོད་ཀྱི་བདེན་མཐའ་གསལ་གྱི་རེད། བོད་ཀྱི་བདེན་མཐའ་གསལ་ལ་ཉི་མ་རེ་ལ་རྒྱལ་ཁ་རེ་ཐོབ་དགོས་རེད། ད་ལན་ང་ཚོ་ཚང་མ་དེ་འདྲའི་འཛོམས་ཐུབ་ཡ་དེ་རྒྱལ་ཁ་ཆེ་ཤོས་ཅིག་རེད། དེ་ཡིན་དུས་ག་ལ་དུས་ཚོད་འདི་ལ་བཞག་ནས་མི་མང་པོ་ཅིག་གིས་བཀའ་མོལ་མང་པོ་གནང་ན་ཡང་ཉན་འདོད་ཞེ་དྲག་བྱེད་ཀྱི་མ་རེད། དུས་ལ་བབ་པའི་ད་ལན་ང་ཚོ་གི་སེམས་གཏིང་ལ་མིག་ཆུ་མེད་པའི་ཐོག་ནས་ང་རྒྱལ་ཆེན་པོ་ཐོག་ནས་རྒྱལ་ཞེན་དང་དེ་ནང་བཞིན་མི་རིགས་ཀྱི་བླ་སྲོག་གི་དེ་ནང་བུ་ཆེན་ཁྱིམ་སྡེ་གི་སློབ་གསོ་སྐྱོར་རོགས་གནང་ཟེར་ནས་རོ། སྐད་དང་རིག་གཞུང་བདག་པོ་རྒྱག་རོགས་གནང་ཟེར་ནས་ཐུགས་རྗེ་ཆེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ལགས་སོ། རི་ཀོན་མཁན་རིན་པོ་ཆེ་བསྟན་འཛིན་བྱང་ཆུབ་མཆོག་ནས་གསུང་བཤད་གནང་ཡ་ཤག་རིན་པོ་ཆེ་མཆོག་ཡར་ཆིབས་བསྒྱུར་བསྐྱངས་རོགས་གནང་། དཔའ་བོ་རང་བཙན་བློ་དགའ་གིས་འུ་ཐུག་གི་ཐབས་ཤེས་ཀྱི་ཐོག་ནས། ང་ཚོས་བྱེད་མ་ཐུབ་པའི་ལས་དོན་མང་པོ་ཞིག་ལྷག་བསྡད་པ་ཡིན་ཙང་། ནང་ཁུལ་གྱི་རྙོག་དྲ་ལ་མགོ་འཁོར་ནས་བསྡད་མ་ཤོག་ང་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་དེ་ཉག་ཕྲ་བོ་ཞེ་པོ་ཆགས་བཞག་ཁ་ཚ་དགོས་གཏུགས་ཆགས་བཞག་ལོངས་ཤོག་རང་དབང་གི་ལུང་པ་ལ་སོ་སོ་སྒེར་གྱི་ཐོག་ནས་དཀའ་ངལ་གང་ཡང་མེད་པའི་མི་གཅིག་གིས་རང་གི་ལུས་སྲོག་ལོངས་སྤྱོད་ཡང་དག་པར་གཏོང་ཡ་དེ་ག་ཅི་ལས་གཏོང་བ་རེད། ང་ཚོ་ད་ལྟ་བྱེད་བཞག་རྒྱུ་ད་ལྟ་བར་དུ་བྱེད་བཞག་རྒྱུ་དེ་འདང་མི་འདུག་ཚང་མི་འདུག་ཉག་ཕྲ་བོ་ཆགས་བཞག་ཛ་དྲག་ཆགས་བཞག་ལངས་ཤོག་ལབ་པ་རེད་ད། ད་ང་ཚོ་ལངས་ནས་སྐད་རྒྱབ་པ་བཅུག་པ་ང་ཚོ་རག་རེད་པས། ད་ལྟ་བར་དུ་ལ་ང་ཚོ་ལོ་ངོ་60་རག་རག་ན་ང་ཚོ་ཤེས་ཡོན་གྱི་ཐོག་ནས་བྱས་རྗེས་ག་རེ་བཞག་ཡོད། ད་ལྟ་འདིའི་ནང་ལ་འཛོམས་བསྡད་རྒྱུ་འདིའི་ནང་ལ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་སློབ་སྦྱོང་བྱས་ནས་འབུམ་རམས་པ་ཐོན་པ་ག་ཚོད་ཡོད། ལག་པ་བཀྱག་དང་། ཨིན་ཇི་ནི་ཡར་ཐོན་བསྡད་མཁན་ག་ཚོད་ཡོད། ལག་པ་བཀྱག་དང་། དཔལ་འབྱོར་གྱི་ཐོག་ནས་མ་འོངས་པ་ལ་དགོས་མཁོ་ཞིག་ན་ངས་སྐུ་བསྟན་པ་ཆབ་སྲིད་གཏོང་སྟངས་ས་ཡ་དང་བི་ལིན་གཏོང་ཡག་གི་དཔལ་འབྱོར་ང་ལ་ཡོད་ཚད་གཏོང་ཡག་ཡོད་ཀྱི་ཡོད་པས། དགོས་མཁོ་ཡོད་རེད་ང་ཚོ་ལ། ང་ཚོ་རྒྱ་ནག་མི་མང་གི་མདུན་ལ་མིད་པ་རེ་རེ་སྐད་རྒྱག་ན་ཕན་མ་རེད། ང་ཚོ་ལ་སྟོབས་ཤུགས་དགོས་རེད། ང་ཚོ་ལ་རྣམ་དཔྱོད་དགོས་ཀྱི་ཡོད་རེད། ང་ཚོ་ལ་ལྷག་བསམ་ཡོད་དགོས་རེད། དེ་ཡིན་དུས་ཙམ་པ་ངས་ད་དུང་ཞུ་ཡག་དེ་ལ། རྣམ་པ་ཚོ་ལ་ཧང་སང་ཡག་གི་ཚོར་བ་རྣོན་པོ་འདུག་ལྷག་བསམ་འདུག་སྙིང་སྟོབས་འདུག་དེ་ཡིན་དུས་ཙམ་པ་ལ། མ་འོངས་པའི་དུས་ལ་ང་ཚོ་བདེན་མཐའ་མ་གསལ་གྱི་བར་དུ་ལ། ལྷག་བསམ་སྙིང་སྟོབས་ཀྱིས་ཁེངས་པའི་ཐོག་ནས། དུས་དང་རྣམ་པ་ཀུན་ཏུ། ཁྱོད་ཀྱིས་གོམ་པ་གཅིག་སྤོས་པ་ཡིན་ན་ཡང་མི་གཅིག་ལ་སྐད་ཆ་བཤད་པ་ཡིན་ན་ཡང་ང་བོད་པ་ཡིན། སྐྱབས་བཅོལ་ཡིན། རང་དབང་མེད་པའི་མི་རིགས་ཅིག་ཡིན། རྒྱལ་ཁབ་ཅིག་ཡིན། བོད་མི་ས་ཡ་དྲུག་དེ་རྒྱ་མིའི་འཐབ་རྩོད་འོག་ལ་ད་ལྟ་སྡུག་བསྔལ་ནང་དུ་མྱངས་བཞིན་བསྡད་ཡོད། རྒྱལ་བ་རིན་པོ་ཆེ་དགུང་ལོ་99་ཙམ་ལ་ཕེབས་སོང་། ད་དུང་ད་དཔའ་བོ་རང་བཙན་བློ་དགའ་གིས་རང་ཉིད་ཀྱི་ལུས་སྲོག་ཡོངས་སུ་བློས་གཏོང་བྱས་པའི་བྱས་རྗེས་ཆེན་པོ་དེ་ལ་རྗེས་དྲན་དང་འབྲེལ་བ་བཀའ་དྲིན་ཆེན་པོ་ཆེན་པོའི་སྒོ་ནས། ཁོང་གི་དགོངས་དོན་ཕུང་པོ་བ་དེ་ང་ཚོ་གི་ཆུད་ཟོས་སུ་མ་གཏོང་། ཁོང་གི་རྣམ་ཤེས་ད་ལྟ་ཕལ་ཆེར་འདིར་སླེབས་བསྡད་ཡོད་རེད། ང་ཚོ་མཉམ་དུ་བསྡད་བསྡད་ཡོད་རེད། གཟིགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོང་གིས་ངས་བྱས་པ་དེ་ཆུད་ཟོས་སུ་འགྲོ་མ་སོང་། འགྲིག་སོང་། མི་མང་གི་ཚོར་བ་འདུག་མ་འོངས་པ་ལ་ཅིག་བྱེད་ས་རེད་བསམ་གྱི་ཡོད་ལ་གི། ཚོར་བ་སྤྲོད་འདོད་ཡག་གི་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སུད་སི་དོན་གཅོད་ཀྱི་སྐུ་ངོ་འཕྲིན་ལས་ཆོས་སྐྱིད་མཆོག་ནས་བཀའ་སློབ་གནང་ཡ་རེད་ཤག་ད་རིང་ཞག་49འི་ལས་འགུལ་ཆེན་པོ་དེ་ལ་ཡང་ཕེབས་པ་དེ་ལ་ཡང་ཐུགས་རྗེ་ཆེ་དང་རྗེས་སུ་ཡི་རངས་ཞུ་ཡ་ཡིན། གལ་ཆེ་ཤོས་དེ་ངའི་ངོས་ནས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་ཁོ་རང་ཚེས་2ཉིན་མོ་དེ་ལ་ཡང་། སྤྱི་ཟླ་7པའི་ཚེས་2ཉིན་མོ་དེ་ལ་ཡང་། རང་ལུས་མེར་སྲེག་བཏང་དགོས་ཡ་རྒྱུ་མཚན་གཙོ་བོ་དེ། ག་པ་ལ་ཡ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཡ། རྒྱ་ནག་གཞུང་ནས་ལག་བསྟར་བཏང་པའི་ཁྲིམས་ཡིག་མི་རིགས་མཐུན་སྒྲིལ་དང་ཡར་ཐོན་གྱི་ཁྲིམས་ཡིག་འདི་ལ་ཡ་བརྟེན་ནས་ཨ་ནི་ཁོ་རང་ངོ་རྒོལ་གྱི་ཚབ་བྱས་ནས་དེ་ལ་ཡ་ཚེས་གྲངས་འདི་ལ་ཡ་རང་ལུས་མེར་སྲེག་བཏང་རེད་བསམ་གྱི་འདུག་འདི་ཡིན་དུས་གང་ལ་ཡ་ཨ་ལེ་དང་པོ་ང་རང་ཚོའི་ངོས་ནས་ཐུགས་ལ་བཞག་དགོས་ཡ་གལ་ཆེ་ཤོས་དེ་ག་རེ་རེད་འདུག་ཞུས་པ་ཡིན་ན། ཁྲིམས་ཡིག་འདི་ག་རེ་མཚོན་གྱི་ཡོད་རེད་པས། ཁྲིམས་ཡིག་འདི་ལ་ཡ་ངོ་རྒོལ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་པས། ཕྱི་ལོ་1959ནས་ཕྱིན་ནས་ད་བར་དུ་རྒྱ་ནག་གཞུང་གིས་བོད་རིགས་ཚང་མའི་འགྲོ་བ་མིའི་ཐོབ་ཐང་སྡུག་རུས་བཏང་ཡོད་རེད། ཡིན་པ་ཡིན་ནའི་ཁྲིམས་ཡིག་འདི་ག་རེ་བྱས་ནས་འདི་འདྲའི་གལ་ཆེན་པོ་ཆགས་ཀྱི་ཡོད་པ་འདི་རྣམ་པ་ཚོ་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྲིམས་ཡིག་འདི་རྣམ་པ་ཚོ་གིས་གཟིགས་གནང་པ་ཡིན་ན། ད་ལྟ་བར་དུ་རྒྱ་ནག་གཞུང་གིས་རྒྱལ་སྤྱི་གི་ཁྲིམས་ལ་རྩིས་མེད་བཏང་ནས་བོད་མི་ཚོ་གི་འགྲོ་བ་མིའི་ཐོབ་ཐང་སྡུག་རུས་བཏང་གི་ཡོད་རེད། འདི་ཁོ་རང་ཚོ་གི་སྲིད་བྱུས་ལྡན་པའི་ཐོག་ནས་སྡུག་རུས་བཏང་གི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཁྲིམས་ཡིག་འདི་བརྒྱུད་ནས་སྲིད་བྱུས་འདི་ཁྲིམས་ལ་བསྒྱུར་གྱི་ཡོད་རེད། སྲིད་བྱུས་འདི་ནང་ལ་ཡ་ག་རེ་འཁོད་ཡོད་རེད་ཞུས་པ་ཡིན་ན། དང་པོ་འདི། རྒྱ་མི་རིགས་ཀྱི་སྐད་ཡིག་འདི་གལ་ཆེ་ཤོས་ཡིན་ལབ་ཀྱི་ཡོད་རེད། འདི་ལབ་དུས་སྒང་ལ་ཡ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། བོད་ནང་ལ་ཡ་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། མི་མང་མང་པོ་ཅིག་གིས་ལས་འགུལ་སྤེལ་གྱི་ཡོད་རེད། བོད་ཡིག་གལ་ཆེན་པོ་ཡིན་པ། ནང་མི་ནང་ལ་ཡ་བོད་སྐད་སྦྱང་དགོས་ཀྱི་ཡོད་པ། དེ་ཚོ་ཆ་ཚང་ལས་འགུལ་འདི་ད་ལྟ་ནས་བཟུང་ཁྲིམས་འགལ་ཡིན་ལབ་ཀྱི་ཡོད་རེད། འདི་ཡིན་པ་མ་ཚད་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། རྒྱ་ནག་གི་སྐད་ཡིག་འདི་རྒྱ་མིའི་སྐད་ཡིག་འདི་བོད་སྐད་ལས་སྒང་ལ་བཞག་ བཞག་དགོས་ཀྱི་ཡོད། འདི་ལབ་ཀྱི་ཡོད་རེད། གཅིག་བྱས། གཉིས་དེ་ནི་བོད་པའི་ཚོ་གི་ཆོས་དད་རང་དབང་རྩ་མེད་ད་ལྟ་བར་དུ་བཏང་གི་ཡོད་རེད། ད་ད་ལྟ་ཚེས་1་ནས་ཕྱིན་ནས་སྤྱི་ཟླ་7་པའི་ཚེས་1་ནས་ཕྱིན་ནས་ཁྲིམས་ཐོག་ཐོག་ནས་ད་རྩིས་མེད་བཏང་གི་ཡིན། བོད་པའི་གི་ཆོས་དད་རང་དབང་འདི། གསུམ་པ་འདི་བོད་པའི་གི་རིག་གཞུང་། བཞི་པ་འདི་ད་ང་ཚོ་རང་དབང་ཡོད་པའི་རྒྱལ་ཁབ་ནང་ལ་ཡང་བཙན་བྱོལ་བོད་མི་ཚོ་གི་ད་ལྟ་བར་དུ་རྒྱ་ནག་གཞུང་གི་སྲིད་བྱུས་དེ་ཚོ་ལ་ཡང་ངོ་རྒོལ་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་རྒྱལ་སྤྱི་གི་ཁྲིམས་ཁས་ལེན་གྱི་མི་འདུག་ལབ་ནས་ཞུ་གཏུག་བྱེད་ཀྱི་ཡོད་རེད། དེ་ཚོ་ཞུ་གཏུག་བྱེད་མཁན་ཚང་མ་ཁྲིམས་འགལ་གྱི་ལས་ཀ་བྱེད་ཀྱི་འདུག་ལབ་ནས་ཁྲིམས་ཡིག་འདི་ནང་ལ་བཀོད་ཡོད་རེད། འདི་ཆ་བཞག་དུས་སྒང་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། བོད་མི་ཚོ་གཅིག་པོ་མ་རེད། བོད་དོན་སྒང་ལ་རྒྱབ་སྐྱོར་བྱེད་མཁན་ཚོགས་པ་དཔོན་རིགས་ཁག་ཁོང་ཚོ་ཚང་མ་རྒྱ་ནག་ཁྲིམས་ཡིག་གཞི་བཟུང་ཁྲིམས་འགལ་གྱི་ལས་ཀ་བྱེད་ཀྱི་ཡོད་ལབ་དགོས་རེད། འདི་ཡིན་དུས་སྒང་ལ་བོད་མི་གཅིག་པོ་གཅིག་རྩ་མེད་བཏང་གི་ཡོད་མ་རེད་ད། བོད་པའི་འཐབ་རྩོད་དོན་དག་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཚང་མ་རྩིས་མེད་བཟོ་ཡག་གི་སྲིད་བྱུས་ཟིན་གྱི་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོའི་གི་ཁྲིམས་ཡིག་འདི་ལ་ངོ་རྒོལ་བྱེད་པ་མ་ཚད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཁྲིམས་ཡིག་འདི་རང་འཇགས་བསྡུ་གསོག་རྒྱག་དགོས་ཀྱི་འདུག་ལབ་ནས་སྐད་རྒྱག་ཡ་འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། བློ་དགའ་རང་བཙན། རང་བཙན་རང་བཙན། བློ་དགའ་རང་བཙན། རང་བཙན་རང་བཙན། བློ་དགའ་རང་བཙན། རང་བཙན་རང་བཙན། བློ་དགའ་རང་བཙན། བློ་དགའ་རང་བཙན་གྱི་ཡོད། ཁོ་རང་རང་གི་ལེ་གེ་སི་ལབ་ན་རེད། དྲན་རྟེན་ལབ་ན་ཅིག་ག་རེ་བཞག་ཡོད་ལབ་ན། བོད་རྒྱལ་ཡོངས་རང་བཙན་ཚོགས་པ་ལབ་ཅིག་བཞག་ཡོད་རེད། འདི་ཁོ་རང་རང་གི་འགྲོ་སོང་རྒྱག་དཀའ་ལས་རྒྱག་བཏང་བཞག་རྒྱུ་རེད། ད་བར་ཁོ་ལ་རྒྱབ་སྐྱོར་བྱེད་མཁན་ཞེ་དྲག་ཡོད་མ་རེད། མི་ཟླ་གཉིས་གསུམ་མ་གཏོགས་ཡོད་མ་རེད། དྲང་པོ་ཡིན། ཡིན་ནའི་ང་ཚོ་རང་བཙན་པ་སུ་འདྲ་བྱས་ན་ངོ་དེབ་ནང་ལོགས་ལ། དེ་ལ་ཕོ་ལོ་བྱས། དེ་ལ་ལོགས་ལ་རྒྱུན་འཛིན་བྱས། ཡོ་རོབ་ས་གནས་ག་བ་ཡིན་ན་སོ་སོ་དེ་རྒྱུན་འཛིན་བྱས་ནས་ཚོགས་པ་བཙུགས་ཐུབ་ན་ཡག་པོ་ཡོད་རེད། དྲང་པོ་ཡིན། དེ་རིང་ང་ཚོ་གནས་སྐབས་འདི་འདྲ་ལ་བོད་པ་འདི་མ་གཏོགས་མཐོང་རྒྱུ་མི་འདུག་ཨ། ངོ་མ་ང་ཅིག་སླེབས་ཡིན་རེད་བ། ང་སྐད་འབོད་ཡིན་ན་བྱེད་མྱོང་མེད། ངོ་མ་ང་རང་བཙན་གྱི་འཐབ་རྩོད་ལ་ལས་འགུལ་སྤེལ་མྱོང་ཡོད། དྲང་པོ་ཡིན། མིས་ང་ལ་སྨྱོན་པ་རེད་འདུག་ཟེར་མྱོང་ཡོད་རེད། དྲང་པོ་ཡིན། སེམས་ཁམས་བདེ་བོ་མི་འདུག་རེད་མྱོང་ཟེར་མྱོང་ཡོད་རེད། དེ་ནས་བཟུང་ང་ཁ་བཙུམ་ཡིན་རེད་བ། ཡིན་ནའི་བློ་དགའ་རང་བཙན་རྗེས་ནས་ང་ཤི་ན་གསོན་ན་ང་བོད་པ་རང་བཙན་འཐབ་རྩོད་པ་དེ་ཡོད་མ་ཤི་བར་དུ་ཡིན། ངའི་དམ་བཅའ་ཡིན། ཇོ་རིན་པོ་ཆེ། བྱས་ཙང་སྐུ་མཁྱེན་ཁྱེད་ཚོ་ཡོ་རོབ་ས་གནས་ག་བ་ཡིན་ན་བློ་དགའ་རང་བཙན་ག་ཅེ། At the Tibetan Congress, Tibetan National Congress. Yes. འོ་དེ་སྐུ་མཁྱེན་སོ་སོ་གིས་རྒྱུན་འཛིན་བྱེད་རོགས་གྱིས། ང་ཧོ་ལན་ནས་ཡིན། ཧོ་ལན་ནང་ལོགས་ནས་ང་རང་ཚོགས་མི་ཅིག་ཡིན། ང་རྒྱབ་སྐྱོར་བྱེད་མཁན་མེད་ན་ང་རང་ལས་འགུལ་སྤེལ་ནས་འགྲོ་གི་ཡིན། འགྲོ་སོང་བཏང་དགོས་བྱུང་ན་ང་རང་བཏང་གི་ཡིན། འོ་ཡ། དེ་ཡིན། དེ་ནས་ཚང་མ་སླེབས་མཁན་ཚང་མ་ལོ་བཀའ་དྲིན་ཆེ། ཁྱེད་ཚོ། Who we are? We are Tibetan. Who we are? We are Tibetan. Who we are? We are Tibetan. Shame on, shame on. Shame on, shame on. China, China, China. Out, out, out. China, China, China. Out, out, out. བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས། ཕར་རྒྱུགས་ཤིག། རྒྱ་དམར་བོད་ནས། ཕར་རྒྱུགས་ཤིག། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡང་ང་ཚོ་མཛད་རིམ་མུ་མཐུད་ནས་འགྲོ་གི་ཡིན། འདི་རྗེས་ལ་ཡང་བསྐྱར་གསུང་དེ་སྐྱོན་ཡག་གི་གོ་སྐབས་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོས་ཚོར་བ་ཟབ་མོའི་ཐོག་ནས་སྐད་འབོད་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ཡ། Of Swiss Tibetan Friendship Association། སུད་སི་བོད་མཐུན་གྲོགས་ཚོགས་པའི་ཚོགས་གཙོ་ཐོ་མོས་བིཆ་ལགས་ནས་བསྒྲགས་གཏམ་སྙན་སྒྲོན་ཞུ་རྒྱུ། ཐུགས་རྗེ་གནང་། བློ་དགའ་རང་བཙན, who set himself on fire on 2nd July 26 outside the United Nations headquarters in New York in protest against the ongoing oppression in Tibet. Together with them, we call on the Federal Council and the international community to take decisive action against the ongoing marginalization of the Tibetan people by the People's Republic of China. Pawo Lobga Rangzen's self-immolation throws a harrowing light on the worsening situation in Tibet, where just one day before his protest, the People's Republic of China's new law on promoting ethnic unity and progress. ནེ་ཐར་ལེན་ཌི་བོད་རིགས་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས་གསུང་བཤད་གནང་ཡ་ཤག། ནོར་བུ་ཚེ་རིང་ལགས་ཡར་ཕེབས་རོགས་གནང་། ཚོགས་གཙོ། རྣམ་པ་ཚོ་དེ་རིང་ད་གང་ལྟར་མི་མང་མང་པོ་ཞེ་པོ་ཅིག་འཛོམས་འདུག་ཤག་དེ་བྱེད་དུས་ཚང་མ་ཡར་བཞེངས་རོགས་གནང་། ང་ཚོ་སྤྱི་བཏང་གི་ལས་འགུལ་སྤེལ་ཡག་གི་གནས་སྐབས་དེ་འདྲའི་སྐབས་སུ་ལ་ཡ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གཙོ་བོ་གྱུར་པའི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གིས་ག་ལ་ག་རེ། མེ་འོབས་ཆེན་གྱི་ནང་ལ་ཡ་ག་ལ་རང་ལུས་མཆོད་མེ་མེ་སྲེག་བཏང་ནས་བོད་རང་དབང་རང་བཙན་འཐབ་རྩོད་ཆེད་དུ་བྱེད་དགོས་རེད། དེ་བྱས་ནས་འདི་འདྲ་པོ་ཉི་མ་གཅིག་ནང་ཉི་མ་ནང་ལ་ཡ་ང་ཚོ་ཡར་བཞེངས་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། རྣམ་པ་ཡར་བཞེངས་རོགས་གནང་། དེ་རྒྱ་ལོ་མ་མང་པོ་ཅིག་བཞུགས་བསྡད་ཤག་ཡར་བཞེངས་རོགས་གནང་། ཡར་བཞེངས་རོགས་གནང་། བོད་རང་བཙན། བོད་རང་བཙན། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་གི། ཡ་ང་དོན་ཚན་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་སྐར་མ་5་ནང་ལ་ཏག་ཏག་ཅིག་མཇུག་རྫོགས་ཐུབ་རྒྱུ་གི་རེ་བ་བྱེད་དུ་ཡོད། ཐོག་མ་དེ་ལ་ཡ་དེ་ནི་ང་ཚོ་ད་རེས་ཡོ་རོབ་བོད་རིགས་ཚོགས་པ་ཁག་ཐུན་མོང་གི་མཉམ་འབྲེལ་གྱི་ཐོག་ནས་ཨ་ནི་འདི་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་འདུས་ཐང་དེ་ག་རང་ལ་ཡ་ཨ་ནི་འཛོམས་དགོས་ཡ་རྒྱུ་མཚན་དེ་རྣམ་པ་ཚོ་ལ་ཅིག་ཞུ་བཞག་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་དྲན་གྱི་འདུག་དེ་བྱེད་དུས་སྤྱིར་བཏང་གི་ད་ལྟ་ང་ཚོ་མཉམ་དུ་འདི་ན་འཛོམས་ནས་གོ་སྒྲིག་དེ་འདྲའི་བྱེད་དགོས་ཡ་དང་། ཨ་ནི་བོད་རིགས་སྤུན་ཟླ་རྣམ་པ་མང་པོ་ཅིག་མཉམ་དུ་འཛོམས་ནས་དེ་ནས་ངོ་རྒོལ་སྐད་འབོད་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། སྤྱིར་བཏང་གི་1998། རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་མཆོག་གིས་རང་ལུས་མེར་སྲེག་བཏང་པ་ནས་ད་ལྟའི་བར་དུ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་171་ཐམ་པ་གིས་ཨ་ནི་བོད་རང་དབང་རང་བཙན་འཐབ་རྩོད་དང་ཨ་ནི་བོད་ཀྱི་རྩ་དོན་འཐབ་རྩོད་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོང་རང་ཚོ་གི་ཨ་ནི་གཞིས་ཁྱིམ་རྗེས་དྲན་དང་དེ་ག་ནང་བཞིན་དམིགས་བསལ་དུ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་མཆོག་གིས་ཨ་ནི་སྤྱིར་བཏང་རྩ་བའི་ཆ་ནས་གཤིན་པོའི་རེ་བ་དང་གསོན་པོའི་གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་བ་གི་ཆེད་དུ་ཨ་ནི་ང་ཚོ་འདི་ན་འཛོམས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་གཤིན་པོའི་གི་ཁ་ཆེམས་གང་ཡིན་པ་དེ་འདི་ན་རྣམ་པ་ཚོ་འདི་ན་བཀོད་བཞག་ཡོད་རེད། དེ་བྱེད་དུས་ང་ཚོ་བོད་རིགས་སྤུན་ཟླ་ཚང་མ་བོད་ཆོལ་ཁ་གསུམ་ཚང་མ་དེ་བོད་པ་ང་བོད་པ་ཡིན་ཟེར་ཡ་དེ་གི་ཐ་སྙད་འོག་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གི་ཐོག་ནས་ཤར་བསྐྱོད་བྱས་ནས་བོད་རང་དབང་རང་བཙན་གྱི་འཐབ་རྩོད་ཆེད་དུ་མུ་མཐུད་ནས་མདུན་སྐྱོད་བྱེད་དགོས་པ་དེ་དཔའ་བོ་རང་བཙན་བློ་དགའ་གི་ཡིད་ཆེས་རེད། དེ་འདྲ་ཡིན་པ་སོང་ཙང་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཡིད་ཆེས་རེད། དེ་ག་ནང་བཞིན་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་རྒྱལ་ས་ལྷ་ས་ཕོ་བྲང་པོ་ཏཱ་ལ་ལ་ཡ་གདན་འདྲེན་ཞུ་ཡ་གི་གནད་དོན་དེ་ང་ཚོ་རང་དབང་ལུང་པ་ནས་ཡོང་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ་གི་ལས་འགུལ་དང་གནས་སྟངས་དེ་འདྲ་གི་བློས་གཏོང་བྱས་པའི་ཐོག་ནས་བྱེད་དགོས་ཡ་དེ་ཁོ་རང་ཚོ་གི་ཡིད་ཆེས་རེད། དེ་འདྲ་ཡིན་པ་སོང་ཁོ་རང་ཚོ་གི་ཡིད་ཆེས་སྒྲུབ་མཁན་དེ་ང་ཚོ་ག་ལ་གི་རེད། གསོན་པོ་གནས་བསྡད་མཁན་གྱི་ང་ཚོ་ཁྱོད་དང་ང་ང་དང་ཁོ་ང་ཚོ་ཚང་མ་ངོས་ནས་བྱེད་དགོས་ཡ་དེ་ཧ་ལས་པ་གལ་ཆེ་བ་རེད། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་ཚང་མ་འདི་ན་འཛོམས་ནས་ངོ་རྒོལ་གྱི་ལས་འགུལ་ལ་ཡ་མཉམ་ཞུགས་བྱས་པ་དང་དེ་ག་ནང་བཞིན་ཨ་ནི་ཕྱོགས་མཐའ་གང་ནས་ཚང་མ་གི་ཨ་ནི་ཅིག་ག་ལ་གི་རེད། དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། གནད་དོན་གཉིས་པ་དེ། རྒྱ་ནག་དམར་པོ་གཞུང་གིས་དགྲ་བོ་རྒྱ་ནག་དམར་པོ་གཞུང་གིས་ད་ལྟ་བར་དུ་ཨ་ནི་ང་ཚོ་བོད་ཀྱི་བོད་ས་བཙན་འཕྲོག་བྱས་ནས་ད་ལྟ་ང་ཚོ་བོད་ལ་ཡ་གནས་སྟངས་ག་འདྲ་བྱུང་ཡོད་མེད་ཀྱི་གནས་སྟངས་དེ་ང་ཚོ་སེམས་པ་ནང་ཉི་མ་རྟག་པར་དུས་དང་རྣམ་པ་ཀུན་ཏུ་དྲན་གྱི་རེད་དྲན་གྱི་འདུག་དྲན་དགོས་ཀྱི་རེད་དྲན་གྱི་འདུག་ང་ཚོ་བོད་པ་རེད། ང་ཚོ་ཁྱེད་ཅག་ལ་སྐྱབས་བཅོལ་ཞུ་ཡོད་རེད། ང་ཚོ་བོད་ནང་བསྡད་མཁན་གྱི་གཞིས་ལུས་རྒྱ་ཆེ་སྤུན་ཟླ་བོད་རིགས་སྤུན་ཟླ་རྣམ་པ་ཚོ་གི་ཁོ་རང་ཚོ་གི་རེ་བ་ག་རེ་རེད། ང་ཚོ་ངོས་ནས་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོ་ངོས་ནས་ང་ཚོ་བསམ་བློ་ངན་པ་དེ་ཡག་པོ་གཏོང་ནས་ང་ཚོ་ག་ལབ་ཀྱི་རེད། སྤྱི་བཏང་གི་རྒྱ་ནག་དམར་གཞུང་གིས་ང་ཚོ་བོད་ཀྱི་བོད་ས་བཙན་འཕྲོག་བྱས་ནས་ཨ་ནི་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བོ་བྱས་པའི་ང་ཚོ་ཚང་མ་བཙན་བྱོལ་ནང་ལ་ཡོད་རྒྱ་ཆགས་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་བར་དུ་ང་ཚོ་སྐུ་ལུས་མེ་སྲེག་གཏོང་མཁན་དང་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་འདི་ལྟ་བུ་བྱེད་དགོས་ཡ་དེ་ཚོ་ཚང་མ་ལ་ཐུག་ས་ཚང་མ་རྒྱ་ནག་དམར་པོ་གཞུང་ལ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་རྒྱ་ནག་དམར་པོ་གཞུང་ལ་མགོ་བོ་སྒུར་ནས་ཅི་ཡོད་ངོ་དགའ་དཔེ་ལེན་བྱེད་ཡག་གི་ང་ཚོ་ནས་དུས་ཚོད་དུ་རྫོགས་ཚར་རེད་ད། བོད་རྒྱལ་ལོ། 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 བོད་རང་བཙན། བོད་རང་བཙན། བོད། ཨི་ཊ་ལི་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་རྣམ་རྒྱལ་ལགས་ནས་གསུང་བཤད་གནང་ཡ་རེད་ཤག་ཚེ་རིང་རྣམ་རྒྱལ་ལགས་ཡར་ཕེབས་རོགས་གནང་། དགོངས་དག་ངས། ད་སྐད་ཆ་མང་པོ་བཤད་ཡ་མི་འདུག་སྐད་ཆ་ཉན་གྱི་འགྲོ་ན་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་སྐར་མ་6་ཡོད་རེད། ཡང་ནས་ཡང་ནས་ཡང་ནས་ཡང་དུ་ཉན་ན་འགྲིག་གི་རེད། འདི་ལ་ལྷག་སྐད་ཆ་བཤད་དགོས་ཟེར་གྱི་ཡོད་མ་རེད། ཡིན་ན། འདི་སྐད་ཆ་འདི་ནང་ལོགས་ནས་ང་ཚོ་ལ་ཡང་དམིགས་བསལ་གྱི་ང་རང་ཚོ་གི་ཉི་མ་རྟག་པར་རེ་ཞིག་དྲན་དགོས་ཡ་ཅིག་ག་རེ་ཡོད་རེད་ལབ་ན། དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་ཚང་མ་གི་མིང་བོས་ནས་ལས་འགན་སྤྲད་ཡོད་རེད་ད། མི་རེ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 ་གི་མིང་བོས་ཡོད་རེད་ད། ག་འདྲས་སེ་བོས་ཡོད་རེད་ཧ་གོ་གི་ཡོད་པས། བཙན་བྱོལ་བོད་མི་དེ་ལབ་ཡོད་རེད་ད། བཙན་བྱོལ་བོད་མི་སུ་རེད། ང་ཚོ། ཨོ། ང་ཚོ་ལ་འགན་སྤྲད་ནས་ཁོ་རང་ཕེབས་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་དཔའ་བོ་བློ་དགའ་རང་བཙན་གྱིས་རང་ལུས་མཆོད་མེ་ཕུལ་ནས་ང་ཚོ་ཚང་མ་གི་སེམས་རྒྱུད་ནང་ལ་ཡང་མཆོད་མེ་རེ་རེ་སྤར་ཡོད་རེད། འདི་མཆོད་མེ་དེ་ག་རེ་སྤར་རེད་ལབ་པ་ཡིན་ན་ང་བོད་པ་ཡིན། ང་བོད་པ་ཡིན་པའི་གི་འགན་ཅིག་ཡོད། འདི་འགན་དེ་ཡོད་ཙང་འཐབ་རྩོད་བྱེད་དགོས་ཀྱི་རེད། ལས་འགུལ་སྤེལ་དགོས་ཀྱི་རེད། མཉམ་ཞུགས་བྱེད་དགོས་ཀྱི་རེད། འདི་མཆོད་མེ་འདི་ཁོང་གི་བཀའ་དྲིན་གྱིས་ང་ཚོ་གི་སེམས་རྒྱུད་ནང་ལ་ཡ་མཆོད་མེ་ཅིག་འབར་ཡོད་རེད། ད་འདི་མཆོད་མེ་འདི་མ་ཤི་བ་ལ་མི་སོ་སོ་སོ་འགན་འཁྱེར་དགོས་རེད་ད། ཚང་མ་གིས་སོ་སོ་སོ་འགན་འཁྱེར་དགོས་རེད། འདི་མཆོད་མེ་འདི་གལ་སྲིད་མ་ཤི་ནས་སོ་སོ་གི་ཚེ་འདི་མ་སྟོངས་བར་དུ་ལ། འདི་མཆོད་མེ་འདི་མེ་འདི་ཉར་ཐུབ་པ་ཡིན་ན་བོད་པ་ཡིན་པ་གི་གོ་ཆོད་རེད། བོད་མི་སྐྱེ་བ་ལེན་ནས་གོ་ཆོད་རེད། གལ་སྲིད་འདི་མཆོད་མེ་འདི་ཉི་མ་གཅིག་མེ་འདི་ཤི་བ་ཡིན་ན། མི་ཡིན་ན་ཧ་གོ་གི་མེད་དེ་བོད་མི་ཡིན་ནས་གོ་ཆོད་ཡོད་མ་རེད། བོད་མི་སྐྱེ་བ་ལེན་ནས་གོ་ཆོད་ཡོད་མ་རེད། འདི་ཧ་གོ་བ་བྱེད་དགོས་རེད། མི་ལ་སྐད་ཆ་དྲི་དགོས་མ་རེད། སོ་སོ་སོ་སྐད་ཆ་དྲིས་ན་འགྲིག་གི་རེད། འདི་མཆོད་མེ་འདི་འབར་འདུག་འབར་མི་འདུག་སོ་སོ་བསམ་བློ་གནང་ལ། དེ་འདྲ་ཡིན་དུས་ཙམ་པ་ལ་འདི་མཆོད་མེ་འདི་མུ་མཐུད་ནས་འབར་བ་ཉར་དགོས་བསམ་ན། ལས་འགུལ་སྤེལ་དགོས་རེད། ལས་འགུལ་ནང་ལ་མཉམ་ཞུགས་བྱེད་དགོས་རེད། འདི་མ་གཏོགས་གཅིག་གི་གཞན་པ་ཐབས་ལམ་ཡོད་མ་རེད། ཡིབ་ས་ཡོད་མ་རེད། རྙེད་ས་ཡོད་མ་རེད། ད་ལྟ་བར་དུ་ལ་དཔའ་བོ་170་ལྷག་གིས་རང་ལུས་མེར་སྲེག་བཏང་ཡོད་རེད། ང་ཚོ་ཚང་མ་གར་ཕྱིན་བསྡད་པ་རེད། ཕར་ཉལ་ཚུར་ཉལ་ནས་བྱེད་མཁན་གཅིག་གིས་བྱེད། ད་ཡིབ་ས་ཡོད་མ་རེད་ད། བསྐྱར་དུ་ཞུ་ཡ་ཡིན། དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་ཚང་མ་གི་མིང་བོས་ཡོད་རེད། ཡིབ་ས་ཡོད་མ་རེད། འགན་ཡོད་རེད། ཁ་ལྕགས་སུ་ན་རེ་སུ་ལ་ཡ་ཡོད་མ་རེད། ཚང་མ་གི་འགན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཕེབས་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་། ད་རིང་སོ་སོ་སོ་རང་གི་ལུང་པ་ལ་མ་ཕེབས་དུས་ཙམ་པ་ལ་ནང་མི་སྤུན་ཀྱག་ངོ་ཤེས་པ་ཚང་མ་ལ་འདི་ལོན་སྤྲད་རོགས་གྱིས། ང་ཚོ་ཚང་མ་ལ་འགན་འདུག་ད། དེ་རྗེས་ལ་ཡང་འཇར་མ་ནི་བོད་རིགས་ཚོགས་པའི་ཚོགས་གཙོ་དོན་གྲུབ་སྒྲོན་ལགས་ནས་གསུང་བཤད་གནང་ཡ་ཤག་དོན་གྲུབ་ལགས་ཡར་ཕེབས་རོགས་གནང་། This is the word Lobga Rangzen left behind, and we should keep in mind that we are Tibetan and we will remain as a Tibetan until Tibet becomes free, that we all go back to Tibet in front of Potala to celebrate our independence. Today, we gather not simply to mourn a Tibetan, a brave Tibetan man who sacrificed his life. We gather to remember a voice that refused to be silenced. On 2nd July 2026, in front of the United Nations headquarters in New York, Pawo Lobga Rangzen carried the Tibetan national flag and set himself on fire in protest against the repression going on in Tibet, the denial of the Tibetan freedom and human rights, and China's newly enacted law on the promotion of ethnic unity and progress. དེ་སི་པེན་གྱི་ཚོགས་གཞོན་རེད་ཤག་རིག་འཛིན་སྒྲོལ་མ་ལགས་ནས་གསུང་བཤད་གནང་ཡ་རེད་ད་རེད་ཤག་དེ་ཁོ་རང་གིས་ད་ལྟ་དབུ་སྐྲ་བཞར་གནང་ཤག་ཨ་ནི་འོ་འདི་གིས་ད་གསུང་བཤད་གནང་བ་དེ་མཚོན་པ་གནང་གི་ཡིན་སོང་། ཁོང་ལ་ཡ་གདུང་སེམས་མཉམ་སྐྱེད་དང་ཕྱག་ཅིག་བརྡབ་རོགས་གནང་། ཨོ་སི་ཁྲི་ཡའི་བོད་རིགས་ཚོགས་པའི་སྐུ་ཚབ་རྣམ་རྒྱལ་རྡོ་རྗེ་ལགས་ནས་གསུང་བཤད་གནང་ཡིན། རྣམ་རྒྱལ་རྡོ་རྗེ་ལགས་ག་པར་ཡོད་ན་ཡར་ཕེབས་རོགས་གནང་གསུང་། Called Lobga Rangzen is also known as Lobsang Palden. On 2nd July of 2026, outside the United Nations, he gave his life in an act of protest against the Chinese repressive rule in Tibet. Lobga's death has left a deep wound in our Tibetan community. Today, I don't want to speak only about why he died. I also want to speak about what he stood for, why he was forced to do this, and what is his message to the Tibetan community before he self-immolated. He said directly to the Tibetan community that no any national cause will not be achieved without any efforts, so that we must work hard for it. And he also said that we must work together for the Tibet issue. And he also called for the unity among Tibetan. That place speaks for unity, that place speaks for justice, and that place speaks for human rights, and that place speaks also for dignity of our life. May our martyr, our unsung hero, Lobga Rangzen, rest in peace. May all his families and friends find strength. May all Tibetan who suffer from Tibet find courage. Lobga Rangzen, your voice will not be forgotten. བོད་རང་བཙན། ཐུགས་རྗེ་གནང་། བོད་པ་དེ་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ། མ་ཕེབས་མཁན་ཚོ་ལ་བློ་ཕམ་ཡོད་ད། བློ་ཕམ་ཡོད་ད། ཇོ་བོ་རིན་པོ་ལགས་ད། དེ་ངའི་མཉམ་དུ་ལ་ཚང་མ་ཡར་ལངས་ནས་བཏང་རོགས་བྱེད་ཡ། We shall overcome. We shall overcome. We shall overcome one day. Though deep in my heart, I do believe we shall overcome one day. हम होंगे कामयाब, हम होंगे कामयाब एक दिन। मन में है विश्वास, पूरा है विश्वास, हम होंगे कामयाब एक दिन। ད་རེས་འདི་ལ་ཕེབས་པའི་སྐུ་མགྲོན་རྣམ་པ་ཚང་མ། སེམས་ཤུགས་སྒོ་ནས་སླེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་སྦེལ་ཇམ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཅིག་ཡིན། ཨ་ནི་རྒྱུན་ལས་ཀྱི་མིང་ཐོག་ནས་ང་ཚོ་ཚོགས་པ་ཁག་ལྔ་གི་མཉམ་རུབ་ཐོག་ནས་འདི་ལ་མི་མི་ཉུང་བ་ཞིག་སླེབས་བསྡད་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་འདི་ལ་ཕེབས་མཁན་དང་ཨ་ནི་ཚོགས་པ་ཁག་སྣེ་ཁྲིད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ཨ་ནི་མ་འོངས་པ་གཞོན་སྐྱེས་རྣམ་པ་ཚོ་གི་དམིགས་བསལ་གྱི་ཨ་ནི་ཤུགས་རྒྱག་རོགས་བྱེད་ཞུ་ཡ་ཡིན། ཨ་ནི་རྒན་པ་རྣམ་པ་གི་འགོ་ཁྲིད་གཞོན་པ་རྣམ་པ་གི་སྐད་ཡིག་དང་གང་ཅིའི་ཐད་ནས་དཀའ་ངལ་ཡོད་མ་རེད། སོང་ཙང་ཨ་ནི་ལས་ཁུངས་ཁག་ག་འགྲོ་དགོས་ན་ག་ལ་ཞུ་གཏུག་བྱེད་དགོས་ན་བྱས་ནས་སྣེ་ཁྲིད་གནང་རོགས་གནང་། རྒན་པ་ཚོ་གི་ད་ག་ནང་བཞིན་རྒྱུ་ལ་དེ་རྗེས་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet! ཐུགས་རྗེ་གནང་། ཐུགས་རྗེ་གནང་། དུས་ཚོད་ཐུང་ཐུང་དཔེ་ཡག་པོ་བྱུང་སོང་། ཨ་ནི་དེའི་རྗེས་ལ་ཡ་ད་ཨིང་ལན་བོད་རིགས་ཚོགས་པའི་སྐུ་ཚབ་ཐུབ་བསྟན་གྲོང་པ་ལགས་ནས་གསུང་བཤད་གནང་ཡ་ཤག་ཐུབ་བསྟན་ལགས་ཡར་ཕེབས་རོགས་གནང་། བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བོད་རྒྱལ་ལོ། ཨ་ནི་དེ་ང་ལ་ཁོ་རང་ཚོས་ད་ཨིན་ཇིའི་ནང་གསུང་རོགས་ཞེས་ཞུ་གི་འདུག་ང་གཅིག་ཞུ་ཡ་ཡོད། རྡོག་རྩ་གཅིག་སྒྲིལ་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་པ་དང་ང་ཚོ་ཚང་མ་བོད་ལ་གཞིས་བྱེས་མཉམ་དུ་འཛོམས་པའི་རེ་བ་ཡོད། ད་ང་སྐད་ཆ་དེ་ཨིན་ཇིའི་ནང་ཞུ་གི་ཡིན། ཨ་ནི་ཅིག་སྐར་མ་ཁ་ཤས་ནང་ཞུ་ཐུབ་པ་བྱེད་ཀྱི་ཡིན། Good afternoon, everyone. I would like to welcome you all here in Geneva. Very odd in a way that UN never speaks for Tibet, but we're here and they're under China's pocket. So first of all, I want to introduce myself very briefly. I'm a former council member of Tibetan community in Britain, and I've been asked to represent Tibetan community in Britain. Also, I would like to thank the organizer, Tibetan community in Switzerland, Liechtenstein, for organizing Pawo Lobga Rangzen's memorial here. We have His Holiness Envoy, and we have སྐུ་ངོ་དོན་གཅོད and all, and Khen Rinpoche and all the dignitaries. So I'll try to keep it short. What I want to speak here is three W's. Why are we here? When and what? So what are we here for? It's been 67 years since 10th of March 1959, when His Holiness fled Tibet. 67 years. Over 1 million Tibetans died. Our monasteries destroyed. Now we have 170 self-immolation. We are here to gather the last day, 49 day, Bardo of Pawo Lobga Rangzen, the 170th self-immolator for Tibet. Also, now we have colonial boarding school in Tibet, where over a million Tibetan children are in Chinese boarding school from the age of 4 years old. To top that up, they've introduced ethnic unity law. What does that mean? That means they want to get rid of us as Tibetan. So what do we do about it? Each and every one of us can do anything. Preserving our language, our culture, our religion is our struggle. Please do that. ང་ཚོ་བོད་པ་རྣམས་ཀྱི་བོད་པ་ཚོ་བོད་སྐད་སྐྱོན་རོགས་གནང་། བོད་པ་ཡིན་པ་སྤོབས་པ་གནང་རོགས་གནང་། What we want, free Tibet. Long live His Holiness the Dalai Lama. Tibet belongs to Tibetan. I am Tibetan. བོད་རྒྱལ་ལོ། Free Tibet! China out! བོད་རྒྱལ་ལོ། ཐུགས་རྗེ་གནང་། དེའི་རྗེས་ལ་ཡ་ཡུ་རོབ་གཞོན་ནུ་བོད་རིགས་ ཚོགས་པའི་ཟུང་འབྲེལ་ཚོགས་གཙོ་ཉི་མ་ཤ་ན་ཡ་དར་ལགས་ནས་གསུང་བཤད་གནང་ཡ་རེད་ཤག་ཉི་མ་ལགས་ཡར་ཕེབས་རོགས་གནང་། ཉིན་བདེ་ལེགས་རྣམ་པ་ཚོ། ངའི་མིང་ལ་ཉི་མ་ཡིན། ང་གཞོན་ནུ་ཚོགས་པ་ནས་ཡིན། ཨ་ནི་དེ་རིང་རྣམ་པ་ཚོ་འདི་ལ་ཕེབས་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་ང་ཚོའི་འཛོམས་པའི་རྒྱུ་མཚན་འདི་གསལ་པོ་ཧ་གོ་གི་ཡོད། ཉི་མ་49་སྔོན་ལ་དཔའ་བོ་བློ་དགའ་རང་བཙན་གྱིས་རང་ལུས་མེར་བསྲེགས་ནས་གྲོངས་སོང་། ཁོང་གི་ཚིག་མཐའ་མ་དེ་ཚོ་ང་ཚོ་ཚང་མ་ལ་དཔེ་ཤུགས་ཆེན་པོ་ཚོར་སོང་། དཔའ་བོ་བློ་དགའ་རང་བཙན་གྱིས་གསུངས་པ་ནང་བཞིན། ང་ཚོའི་རིག་གཞུང་གལ་ཆེན་པོ་རེད། ང་ཚོའི་ཆོས་གལ་ཆེན་པོ་རེད། ང་ཚོའི་སྐད་ཡིག་གལ་ཆེན་པོ་རེད། ང་ཚོའི་བོད་མིའི་མཐུན་སྒྲིལ་བྱེད་རྒྱུ་གལ་ཆེན་པོ་རེད། ཚིག་དེ་ཚོ་ང་ཚོ་སེམས་ལ་བརྟན་པོ་བྱས་ནས་ཉར་གྱི་ཡིན། First of all, I would like to thank TKSL for giving me the opportunity to speak here today. And thank all of you for being here this Wednesday. My name is Nima Schneider, and I am here today as the co-president of the Tibetan Youth Association in Europe. The reason why we all gathered here today is very clear. Today counts the 49th day since Pawo Lobga Rangzen self-immolated in front of the UN offices in New York. His last words left a very strong impression on all of us. Our culture is important. Our religion is important. Our language is important. Tibetan people's unity is important. We will all remember his last words and carry them forward with us. Today, I would also like to share a personal anecdote of mine. Last year, I had the opportunity to be a student at Sara College for Higher Tibetan Studies in Dharamsala, India. As one of many young Tibetans born in exile, going to a Tibetan medium instruction school is more than just getting an education. It is a way of connecting with your own culture, identity, and religion. The experience of studying at Sara College was one of the most self-fulfilling and beautiful times of my young life. But this self-fulfilling experience is illegal inside Tibet. 1 million Tibetan children inside Tibet are being forced to study at Chinese-run colonial-style boarding schools, which is being reinforced by ethnic unity laws, Article 15, which states mandatory Mandarin instruction starting at preschool level. Furthermore, Article 63 allows Chinese authorities to pursue legal action against individuals and organizations outside China accused of undermining ethnic unity, raising fears of transnational repressions against diaspora Tibetans and rights advocates abroad. That deeply concerns me as a Tibetan that is standing up for the Tibetan cause. At the same time, this scares me as a Swiss citizen that another country is making it illegal that I am standing here today in front of you. So apparently, so according to China's new law, what we are doing here today is apparently illegal. But the truth is, Tibet is not separatist for wanting to remain Tibet. And with this understanding, Tibetan youth in Europe and all around the globe will follow Pawo Lobga Rangzen's message. So, dear Pawo Lobga Rangzen la, our shared wish to see a free Tibet is so deeply within our hearts that I can assure you, no matter how long it will take, we will never give up. The day where the sun shines bright on a free Tibet, you will stand amongst us and your legacy will be fulfilled. རྣམ་པ་ཚོ་མཉམ་དུ་སྐད་རྒྱག་རོགས་གནང་། བོད་རང་བཙན་རྒྱལ་ལོ། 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 ཐུགས་རྗེ་གནང་། ཐུགས་རྗེ་གནང་། འདིའི་རྗེས་ལ་ཡ་སུད་བོད་མཛའ་འབྲེལ་ཚོགས་པའི་སྐུ་ཞབས་ཇག་ཨར་ནེ་ལགས་ནས་གསུང་བཤད་གནང་ཡས་རེད། Speech by Mr. Jacques Arne, representative of the Swiss Tibetan Friendship Association. Tashi delek, hello my Tibetan friends. I'm going to speak in French as I was asked. Aujourd'hui, nous sommes tous réunis devant le Palais des Nations pour demander à l'ONU d'une façon solennelle et radicale de retirer leur nouvelle loi sur l'ethnicité et le progrès qui a été votée dernièrement et qui est rentrée en force le 1er juillet 2026. Cette loi formalise un changement par rapport à l'autorité historique du Tibet pour arriver à une intégration totale de minorités dans une nation libre, soi-disant. ང་བོད་པ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། Merci beaucoup. ཐུགས་རྗེ་གནང་། དེའི་རྗེས་ལ་ཡ་UNPO གི་སྤྱི་ཁྱབ་དྲུང་ཆེ་མེར་སི་ནན་ཅི་ལགས་ལ་ཡ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་སྐུ་ངོ་དོན་གཅོད་ཀྱིས་མཇལ་དར་ཅིག་ཕུལ་ཡོད་རེད་ཤག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་ནས་ང་ཚོའི་ཚོགས་གཙོ་གིས་མཇལ་དར་གནང་ཡོད་རེད་ཤག Speech by UNPO General Secretary Mrs. Mercy Nanje. Thank you to each of you for holding this space and for allowing us to stand with you today. As we honor Lobga Rangzen, we remember not only his life, but his call to continue. He asked Tibetans everywhere to remain united, to hold fast to your homeland, your language, your faith, and your identity, and to carry the struggle forward. Today, then, we mourn his loss, but we also answer his call. We stand with you in sorrow, but also in determination. UNPO and all the members of UNPO stands with the Tibetan peoples because we believe that the right of peoples to preserve its identity, to speak its language, to practice its faith, and to shape its own future, it's fundamental. And today, these rights are under increasing pressure. Just one day before Lobga Rangzen's death, China's law on promoting ethnic unity and progress came into force. UNPO has raised serious concerns about this law. Behind the language of unity lies an approach that risks further standardizing identities, strengthening ideological control, and narrowing the space in which Tibetans, Uyghurs, Mongolians, and other people can preserve and transmit what makes them who they are. Conformity with unity. Let's his memory strengthen our resolve. Let's his strengthen our commitment to a future in which Tibetan children can inherit their language, their faith, their culture, and their identity, and can participate freely in determining the future of their people, your people. UNPO will continue to stand with you every day. Free Tibet! Thank you so much. དེའི་རྗེས་ལ་ཡ་སུད་སི་བོད་ཀྱི་བུད་མེད་ཚོགས་པའི་སྐུ་ཚབ་འབྱོར་ལྡན་ཁང་གསར་ནོར་འཛོམས་ལགས་ནས་གསུང་བཤད་གནང་ཡ་བྱ་ནོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་དེ་ད་རིང་སུད་སི་གི་བོད་པའི་བུད་མེད་ཚོ་ཚང་མའི་ཚབ་ཞུས་བྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་དེ་ཚང་མ་མཉམ་ཞུགས་གནང་མཁན་ཚོ་ལ་ཐུགས་རྗེ་གནང་ཞུ་གི་ཡིན། ངས་དེ་བཤད་ཡ་ཅིག་ཨིན་ཇི་ནང་ཅིག་དེ་འདྲ་ཅིག་གྲ་སྒྲིག་ཞུས་ཡོད། ཁོ་ན་གསུངས་པ་ནང་བཞིན། Today, we gather here with sadness and with pride to remember the late Pawo Lobsang Palden, famously known as Lobga Rangzen La, who sacrificed his life ultimately for our country. He gave his life for a cause he believed was greater than himself. His sacrifice was an expression of deep love for our country and for our people. On the eve of his self-immolation, Beijing adopted an ethnic unity law that will further degrade Tibetan rights. Today, I would like to speak on the impact of the so-called ethnic unity law and its related policies adopted by Chinese communist regime. This is not simply a question of legislation. It is a question of identity, dignity, culture, language, religion, and the right to preserve a way of life that has existed for generations. Why we must continue to speak not with anger but with courage. Thank you. ཐུགས་རྗེ་གནང་ནོར་འཛོམས་ལགས། ཨ་ནི་ང་ཚོ་དངོས་གནས་བྱས་ན་སྐད་འབོད་དུས་ཚོད་ཏོག་ཙམ་རྒྱག་དགོས་བསམ་སོང་། དེ་ད་དེང་ཅི་དུ་ཉེ་དང་ཁོ་རང་ཚོ་སླེབས་ཕེབས་ཚར་སོང་། འདི་བྱས་ནས་ང་ཚོ་ཁ་སང་བློ་དགའ་རང་བཙན་ལགས་ཀྱི་མྱ་ངན་མཚོན་བྱེད་ལ་ཡ། སུད་སི་ད་ལྟ་ཝིན་ཏོ་ཐུག་ནས་འགོ་བཙུགས་ནས་ད་ཇི་ནི་ཝ་བར་དུ་རྐང་འཁོར་ཚ་བ་ཆེན་པོ་ཕལ་ཆེར་30་ཡན་རྐྱང་རྐྱང་སླེབས་སོང་། དེའི་ནང་ལ་ཡ་ཨ་ནི་ཚ་བ་དེའི་ནང་ལ་ཡ་རྐང་འཁོར་ཞོན་བྱས་དེ་བར་དུ་ཕེབས་རེད། ང་ནི་ཉི་མ་རྟག་པར་སེམས་ཁྲལ་ལངས་སོང་། ཚ་བ་ཆེན་པོ་དེའི་ནང་ལ་ཡ་ཆབ་ཡག་པོ་མ་བཅོས་པའི་འདི་བྱུང་མིན་ནི་སྐུ་ངལ་འཕྲད་མི་ཡོང་བསམ་ནས། ཨ་ནི་འོ་འདི་ལེ་བར་1000་ལྷག་ཙམ་ཅིག་གིས་ཨ་ནི་རྐང་འཁོར་གྱི་གོམ་བགྲོད་ནང་དེ་རིང་འདི་ལ་ཡ་ཕེབས་ཡོད་རེད། ཁོང་གིས་གསུང་བཤད་གནང་གི་རེད། ཨ་ནི་ཚང་མས་ཁོང་ལ་ཡ་དེ་གནང་རོགས་གནང་། ཨ་ནི་འོ་འདི་ལ་ཕེབས་རོགས་གནང་། ཨོ་མི་མང་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དང་པོ་དེ་ལ་ད་རེས་མི་མང་པོ་ཞིག་ཕེབས་ཤག་འདི་གི་དཔེ་དགའ་བོ་བྱུང་སོང་། ང་རང་དམིགས་བསལ་གྱི་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དང་པོ་དེ་ལ་ཨ་ནི་ང་ཚོ་ད་ང་སྐད་ཆ་ཞེ་དྲག་བཤད་ཤེས་ཀྱི་མེད་རོ། ཡིན་ནའི་ད་ཁ་རི་ཁ་ཐུག་ལབ་བཞག་ཡ་ཡིན། ཨ་ནི་བོད་པ་དེ་ཚོ་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད། ག་དུས་ཡིན་ནའི་ཡ། ག་ཅི་ལབ་ན་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་རང་སྲོག་མེ་ལ་གློད་དགོས་ཡ་དེ་དོན་དག་དེ་སྤྱིར་བཏང་ནས་བོད་མི་མང་ཐོག་ནས་བྱེད་རྒྱུ་རེད་བ། ཁོ་རང་གིས་བསླབ་བྱ་དེ་ག་རེ་གསུངས་འདུག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་གལ་ཆེན་པོ་རེད། འོ་འདི་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད། བོད་པ་དེ་ཚོ་ང་རང་སེམས་པ་ནང་ལོགས་ནས་ནི་སེམས་ཤུགས་ནམ་ཡང་ཆག་མེད། ད་དུང་ཡིན་ནའི་མཐར་དཔེ་དུ་བོད་རང་བཙན་ཐོག་ནས་དཀའ་ལས་རྒྱག་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་རེ་སྐུལ་བྱེད་ཀྱི་ཡོད། སེམས་ཤུགས་ནམ་ཡང་མ་ཆག་བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet! Free Tibet! ཨོ་ཐུགས་རྗེ་གནང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཧྥ་རན་སིའི་ལས་འགུལ་བ་བསོད་ནམས་འབྲི་གུང་བསོད་ནམས་དོན་གྲུབ་ལགས་ནས་གསུང་བཤད་གནང་ཡ་རེད། ཁོང་གིས་འདི་སྔོན་ལ་ཡ་ཉི་མ་97་ཨ་ནི་ཧྥ་རན་སི་གི་ད་ཕལ་ཆེར་གྲོང་ཁྱེར་དང་གྲོང་རྡལ་མ་ཕེབས་སའི་ས་ཆ་མི་འདུག་ཁོང་གིས་ཨ་ནི་ལས་འགུལ་སྤེལ་གནང་བ་རེད། ཉི་མ་97་ཨ་ནི་རྐང་འཁོར་ཞོན་ནས་ཨ་ནི་ཧྥ་རན་སི་དང་ཨ་ནི་སུད་སི་ནང་ལོགས་ལ་ཨ་ནི་ས་ཆ་ཁ་ཤས་ཅིག་ལ་ཕེབས་ཡོད་རེད། ཛུ་རིག་ལ་ཕེབས་ཡོད་རེད། ཨ་ནི་དེ་ནས་མར་བྱས་ཇི་ནི་ཝ་བྱས་ཨ་ནི་དེ་ནས་མར་མང་པོ་ཅིག་ལ་ཕེབས་ཡོད་རེད། ཨ་ནི་ལེ་དབར་དེ་ལེ་དབར་6342། རྣམ་པ་ཚོ་ལེ་དབར་6342་ལབ་དུས་ང་ཚོ་བོད་ལ་ཕར་ཅིག་ཕྱིན་ཨ་ནི་ཚུར་ཅིག་ཕེབས་ཐུབ་ཀྱི་ཡོད་རེད། དེ་ནས་བོད་བར་དུ་ལེ་དབར་3000་ལྷག་ཙམ་རེད། ཨ་ནི་འདི་བྱེད་དུས་ཙམ་པ་ཁོང་དངོས་གནས་ད་ད་གམ་སྐུ་ལས་བསྐྱོན་ཡོད་རེད། ཨ་ནི་ད་རེས་ཁོང་གིས་ཡང་འདི་ནས་བཀའ་སློབ་ཅིག་གནང་རོགས། གསུང་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ཁོང་ད་ལྟ་མཇལ་དར་སྒྲོན་གྱི་རེད། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དེ་སྐད་ཆ་ཡག་པོ་བཤད་བྱེད་ཉན་མི་དེ་འདྲ་མེད། ཨ་ནི་ཚང་མ་ལ་དགོངས་དག་དང་པོ་དེ། ད་ངས་དེ་རིང་དོན་དག་གསུམ་སྒང་ལ་སྐད་བཤད་ཀྱི་རྣམ་པ་ཚོ་ལ། ཨ་ནི་སྟོད་ཐུང་དེ་སྒང་ལ་ཡི་གེ་གསུམ་བྲིས་བཞག་ཡོད། ཡི་གེ་དེ་གསུམ་སྒང་ལ་ང་བརྗོད་གཞི་དེ་དང་འབྲེལ་བ་ཡོད་སྐད་ཆ་གསུམ་བཤད་ཀྱི། ཨ་ནི་རྣམ་པ་ཚོ་གིས་འདི་དོ་སྣང་ཅིག་བྱེད་རོགས་གྱིས། དང་པོ་དེ་ལ་རྒྱལ་ཁབ་བྱེད། གཉིས་པ་དེ་ལ་སྐད་ཡིག་གསུམ་པ་དེ་ལ་འཐབ་རྩོད། འདི་གསུམ་སྒང་ལ་ཐོག་ནས་ང་ལས་ཀ་བྱས་ནས་འགྲོ་གི་ཡིན། ད་མ་ཤི་བར་དུ། གང་ལྟར་དུས་ཚོད་གཅིག་ལ་ཤི་དགོས་ཀྱི་རེད། དེ་དུས་ཤི་གི་རེད། ཨ་ནི་རྣམ་པ་ཚོ་གིས་དེ་དུས་ང་ལ་ཅིག་ད་ལྟ་སྐད་ཆ་བཤད་རྒྱུ་དེ་ཏག་ཏག་ཅིག་དོན་དག་སྒང་ལ་སླེབས་ཐུབ་ཡ་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་ངས་ད་ལྟ་རྒྱལ་ཁབ་ལ་བྲིས་དགོས་ཡ་དེ་ང་ཚོ་གཙོ་བོ་དེ་ག་ལ་ང་ཚོ་མི་རིགས་དེ་ལ་འཆམ་མཐུན་མེད་པ་དང་ཅིག་མཐུན་པོ་མེད་པ་དེ་འདྲ་ངས་དཀའ་ངལ་གང་དགོས་ཤིག་མཐོང་གི་མེད། རྣམ་པ་ཚོ་གིས་འདི་སྒང་ལ་སེམས་ཁྲལ་བྱེད་དགོས་ཡ་ཟེར་གྱི་མི་འདུག་ང་ཚོ་དཀའ་ངལ་ཆེ་ཤོས་དེ། ང་ཚོ་གི་རྒྱ་མི་ལ་དགྲ་གི་འདུ་ཤེས་འཛིན་མ་ཐུབ་བསྡད་དེ་དཀའ་ངལ་ཆེ་ཤོས་རེད་བསམ་གྱི་འདུག་ད་དེ་ང་ཚོ་ཚང་མ་གི་བོད་པ་ཚང་མ་སུ་འདྲ་ཅིག་ཡིན་ན་རྒྱ་མི་མི་མང་ནས་འགོ་བཙུགས་པའི་ད་གང་ལྟར་གང་གི་དབུ་ཁྲིད་བར་དུ་ད་ཚང་མ་ང་ཚོ་དགྲ་ཡིན་པའི་འདུ་ཤེས་དེ་འཛིན་དགོས་ཀྱི་རེད་བསམ་གྱི་འདུག་བར་ནས་གཉིས་པ་དེ་ད་ལྟ་སྐད་ཡིག་སྐོར་ལ་ཡིན། སྐད་ཡིག་སྐོར་ལ་བཤད་པ་ན། ང་ཚོ་ཁ་ནས་གཅིག་པོ་བཤད་པ་ཙམ་མ་ཡིན་པར་ལག་རྟགས་ཐོག་ནས་འགྲོ་དགོས་ཡ་དེ་གཙོ་བོ་རེད་བསམ་གྱི་འདུག་དེ་གི་ཆེད་དུ་ངས་ད་ལྟ་ཧྥ་རན་སི་ནང་ལོགས་ལ་ང་བོད་པ་ཡིན་ལབ་ཡ་གི་ད་ལྟ་བློ་དགའ་རང་བཙན་གྱི་ཁ་ཆེམས་གཞིར་བཟུང་བྱས་ནས་ངས་བོད་པ་དེ་ད་ག་རང་གི་ཚགས་པར་ཅིག་བཏོན་བྱས་ཡོད་དེ་རྣམ་པ་ཚོ་ལ་སྟོན་ཡིན། དེ་གཙོ་བོ་དེ་སྟོན་དགོས་གཙོ་བོ་དེ་ངས་ཧྥ་རན་སི་ནང་ལོགས་ཙམ་མ་ཡིན་པར་ད་ལྟ་ཡོ་རོབ་ནང་ཡོད་མཁན་གྱི་གཞོན་སྐྱེས་ཚོ་ལ་ལོ་ཆུང་ཆུང་ལ་རི་མོ་བྲིས་ཡ་གི་གོ་སྐབས་བྱས། ལོ་ཆེ་བ་ལ་རྩོམ་ཡིག་བྲིས་ཡས་ཀྱི་གོ་སྐབས་འདི་འདྲ་ཅིག་གི་གོ་སྐབས་བསྐྲུན་ཡས་ཀྱི་ཆེད་དུ་ངས་ཚགས་པར་ཅིག་བཏོན་བཞག་ཡོད། དེ་ལས་ད་ལྟ་དེ་ལ་ཡོད་རྒྱུ་གི་ཕ་མ་ཚོ་གིས་ཨ་ནི་སོ་སོ་གི་སྤུ་གུ་གི་རྩོམ་ཡིག་དེ་འདྲ་ཡིན་ནའི་རེད། རི་མོ་ད་བོད་རྒྱལ་དར་བྲིས་པ་དང་བོད་ཀྱི་རི་ཆུ་མཚོ་གསུམ་བྲིས་པ་དེ་འདྲའི་གི་རྒྱལ་ཞེན་གྱི་ཡོད་པའི་རི་མོ་དེ་ཚོ་ཡིན་ན་རྣམ་པ་ཚོ་གིས་ང་ལ་བསྐུར་རོགས་གྱིས། ངས་འདི་ག་ཚགས་པར་དེ་ཟླ་བ་གཅིག་ནང་ཚར་གཅིག་སྟོན་གྱི་ཡོད། གལ་སྲིད་ཁྱོད་ཚོ་བསྐུར་མཁན་མང་པོ་རག་ན་ངས་ཟླ་བ་གཅིག་ནང་ཚར་གཉིས་སྟོན་གྱི་ཡོད། ད་ལྟ་བར་དུ་བསྐུར་མཁན་མང་པོ་མ་རག་ན་ངས་ཟླ་བ་གཅིག་ལ་ཚར་གཅིག་སྟོན་ཡས་ཀྱི་གོ་སྐབས་དེ་བཟོས་བཞག་ཡོད། རྣམ་པ་ཚོ་གིས་འདི་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་རེ་བ་དེ་གཉིས་པ་དེ་ཡིན། གསུམ་པ་དེ་ང་དེ་འཐབ་རྩོད་སྐོར་ལ་བཤད་ཀྱི་ཡིན། འཐབ་རྩོད་སྐོར་ལ་བཤད་པ་ལ་རྣམ་པ་ཚོ་ལ་ག་རེ་ལབ་ན། ང་དེ་སུ་ཡིན་མིན་དེ་གཙོ་བོ་མ་རེད། ད་ག་རེ་ངས་ག་རེ་བྱེད་པ་དེ་ཡང་གཙོ་བོ་མ་རེད། ཡིན་ན་ཡང་ང་ཚོས་ག་རེ་ཤེས་དགོས་ཀྱི་རེད་ལབ་ན། ང་ཚོ་ལས་ཀ་བྱེད་པ་དེ་ལས་ཀ་བྱེད་པ་ནང་བཞིན་ང་ཚོ་ལ་ཐོབ་ཐང་དེ་ག་རེ་ཡོད་ལབ་ན། ང་ཚོ་གཞུང་གི་ཡིན་ན་གཞུང་གི་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ཡ་དེ་ཐོབ་ཐང་དེ་ང་ཚོ་ལ་ཡོད་རེད། འདི་ལབ་ནི་ང་ཚོ་ལབ་པ་དེ་རྒྱལ་བ་རིན་པོ་ཆེ་ལ་ཕོག་འགྲོ་ཡ་དང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་ཡོད་པ་དེ་དེ་འདྲ་དོན་དག་གང་ཡང་འགྲོ་གི་མ་རེད། དེ་མ་འགྲོ་བའི་རྒྱུ་མཚན་དེ་ག་རེ་ཞེ་ན། སོ་སོ་གི་དགྲ་དེ་དགྲ་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ང་ཚོ་ལས་འགུལ་དེ་སྤེལ་གྱི་ཡོད་ཙང་རྒྱལ་བ་རིན་པོ་ཆེ་ལ་ཕོག་ཐུག་འགྲོ་གི་མེད་པ་དེ་ང་རས་ཧ་གོ་གི་ཡོད། བྱས་ཙང་རྣམ་པ་ཚོ་གིས་ང་ལ་ཡ་དོ་བདག་ལ་སོ་སོ་ལ་འབྲེལ་བ་བཟོ་གི་ཡོད་ནའི་རེད། སྤྱི་ཚོགས་ནང་ལ་གོ་རྒྱུ་བཏང་གི་ཡོད་ནའི་རེད། དེ་འདྲས་ཀྱི་སྐད་ཆ་མ་བཤད་རོགས་ཞེས། ང་ཡིན་ནའི་ལན་རྒྱག་ཡ་གི་འདོད་པ་མེད་ཟེར་དེ་ཞུ་ཡ་འདོད་པ་བྱུང་སོང་། ང་འདྲ་བོ་ཡིན་ན་རྒན་པའི་ཁོངས་ལ་ཡ་ཚུད་ཀྱི་མ་རེད། བར་མའི་ཚུལ་ལ། ད་ད་ལྟ་བར་མ་གི་རེད། གང་བྱས་ན་དེའི་བར་ལ་ང་སུ་གཅིག་ལ་ཡང་བརྡབ་གསིག་ཐོན་ཡ་གི་འདོད་པ་མེད། དཀྲུག་ཤིང་བཟོ་ཡ་གི་དེ་འདྲ་གི་མ་འཆམ་པ་དེ་འདྲ་བཟོ་ཡ་འདོད་པ་མེད། རྣམ་པ་ཚོ་གིས་དེའི་བར་ལ་ང་ལ་གང་བྱུང་མང་བྱུང་ཅིག་བཤད་མ་ཡོང་རེ་བྱེད། རྒན་པའི་སྐད་ཆ་དེ་ཚོ་ང་ལ་བསྐུར་མ་དགོས། ང་མགོ་ཚོས་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད། ང་དེ་བཟོ་བཟོ་མཁན་དེ་འདྲ་མེད། སོ་སོ་གི་རིག་གནས་སྐོར་ལ་ཤེས་ཀྱི་ཡོད། སློབ་སྦྱོང་ཤེས་ཀྱི་ཡོད། དེ་འདྲ་སོང་ཙང་ང་དེ་འདྲ་ང་ཚོ་འཚོ་བ་སྒང་ལ་འགྲོ་གི་མེད། སོ་སོ་གི་རྒྱལ་རབས་ལོ་རྒྱུས་ཤེས་དགོས། རྒྱལ་རབས་ལོ་རྒྱུས་ཤེས་པའི་ཐོག་ནས་དེའི་སྒང་ལ་ལས་ཀ་བྱས་ནས་འགྲོ་གི་ཡོད། རྣམ་པ་ཚོས་དེའི་སྒང་ལ་ང་ལ་ལམ་སྟོན་བྱེད་དགོས་ཡ་གལ་མེད། འགའ་ཤས་ཅིག་གིས་སྒེར་གྱི་བྱེད་ཡོང་གི་འདུག་དེ་ཚོ་ཚང་མ་མ་བྱེད་རོགས་གྱིས། ད་ལྟ་བར་དུ་ངས་དེ་གི་འབོད་སྐུལ་ཅིག་ཡིན། ཚང་མ་དེ་ལ་ང་ད་ལྟ་སྤུ་གུ་ཆུང་ཆུང་དེ་འདྲ་ཡང་མདུན་ལ་ཡོང་གི་ཡོད་ན་ངས་དེ་ཚོ་ལ་ཚགས་པར་གཅིག་གཅིག་མཉམ་པོ་སྤྲད་ཀྱི་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ལྟ་ང་ཚོ་སུད་སི་དང་ལིག་ཏེན་ཤ་ཊན་བོད་རིགས་མི་མང་བཅས་ཨ་ནི་དང་ད་ལྟ་ཚོགས་པ་ཁག་འདི་ཟེར་གྱི་རེད་པ། 13གྱི་ཚོགས་མི་ཙམ་གྱིས་ཁོ་རང་རྣམ་གཉིས་ལ་ཡ་འདི་ཅིག་ཕུལ་ཡས་ཡོད། ཚོགས་མི་ཙམ་གྱིས་ཕུལ་ཡས་ཡོད། འདི་དང་པོ་འདི་སྐུ་ངོ་དོན་གཅོད་ཀྱིས་གནང་རོགས་གནང་། འདི་སྐུ་ངོ་གིས་དབང་འདུས་ལགས་ལ་གནང་རོགས་གནང་། ཐུགས་རྗེ་གནང་། ཨོ་ཆ་ནས་ཨ་ནི་སྐུ་པར་ཅིག་སྒྲོན་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་སྐུ་ངོ། ཨ་ནི་དེའི་རྗེས་ལ་ཡ་རི་ཀོན་མཁན་རིན་པོ་ཆེ་ཕྱག་ནས་ཁོ་རང་ཚེ་རིང་དོན་གྲུབ་ལགས་ལ་ཡ། བསོད་ནམས་དོན་གྲུབ་ལགས་དགོངས་དག་ཁོ་རང་ལ་ཡ་འདི་གསོལ་རས་ཕུལ་ཡ་ཡིན། འདི་ང་ཚོ་བོད་རིགས་ཚོགས་པ་ཁག་དང་ད་ལྟ་གཞུང་འབྲེལ་མིན་པའི་ཚོགས་པ་ཁག་མཉམ་རུབ་ནས་ཨ་ནི་དེ་ལ་ཡ་ཐུགས་གསོའི་ཚུལ་གྱིས་གཅིག་པོ་ཡིན། མང་པོ་མེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་བསོད་ནམས་དོན་གྲུབ་ལགས་བཀའ་མོལ་ཅིག་ཁྱུག་ཙམ་ཅིག་གནང་ཡ་ཡོད་གསུང་གི། འདི་ཏོག་ཙམ་ལྷག་བཞག་གསུང་གི། འདི་ཡང་བསྐྱར་ཅིག་གོ་སྐབས་གནང་རོགས་གནང་གསུང་གི། འདི་ང་རས་ཕུལ་ཆོག་ཅིག་ཨ་ནི་རྣམ་པ་ཚོ་ལ་འདི་ཅིག་ལབ་ཡ་དྲན་པ་བྱས་བྱས་ད་ལྟ་བྲེལ་བ་འགྲོ་བྱས། ང་ད་ལྟ་ལས་འགུལ་སྤེལ་ཡ་དེ་མཚམས་ཆད་མེད། ད་ལྟ་2027གྱི་ཕྱི་ཟླ་2པའི་གི་བྱས་ནས་ཨ་ནི་ཡུ་རོབ་རྒྱལ་ཡོངས་ལ་འདུག་སེ་ལོ་གཅིག་དང་ཟླ་བ་4ལྷག་ཅིག་གི་འདུག་སེ་ལྕགས་རྟ་སྐོར་ཡ་དེ་མུ་མཐུད་ལས་འགུལ་སྤེལ་གྱི་ཡིན། ད་ལྟའི་2026ལོ་ལ་སྤེལ་བཞག་པ་དེ་ངས་ད་དཔའ་བོ་བློ་དགའ་རང་བཙན་དང་རྒན་ལྷ་བཟང་ཚེ་རིང་གཉིས་ལ་ལེགས་སྐྱེས་ཕུལ་བ་ཡིན། ད་2027གྱི་ལེགས་སྐྱེས་དེ་ང་སུ་ལ་ཕུལ་དགོས་མེད་དེ་ང་ད་ལྟ་གལ་སྲིད་བོད་དོན་ལ་བརྩེ་བ་ཡོད་མཁན་ཅིག་གིས་མི་གཅིག་གིས་གཅིག་ཕུལ་དུས་ཡང་རྣམ་པ་ཚོ་ཚང་མ་གིས་འདི་སོ་སོ་གི་བོད་དོན་ལ་ལས་འགུལ་སྤེལ་རོགས་བྱེད་ཞུ། འདི་ངའི་རེ་བ་གཙོ་བོ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་མདུན་དུ་བསྐྱོད་རོགས་གནང་ཟེར་ཞུ་ཡ་དེ་ཡིན། དེ་དེ་རིང་ནས་བཟུང་སྟེ་ང་ཚོ་གཅིག་ནང་ཁུལ་ལ་ཡ་ཕན་ཚུན་ཞིག་བྱེད་སྒོ་སྐམ་པོ་ཞིག་ཁྱེད་ཀྱིས་བོད་མི་རིགས་འདི་གི་བླ་རྩ་བ་ཉིད་ནས་མ་རྩོད་རོགས་གནང་ཟེར་མཁན་དེ་ཐ་མ་དེ་ཞུ་ཡ་ཡིན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་སྐར་མ་6གི་དེ་སྐར་མ་6གི་ནང་གི་ཡ་སྙིང་བསྡུས་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན། ཆོལ་གསུམ་བོད་རིགས་ཚང་མ་གཅིག་ཏུ་སྒྲིལ་གྱིས་བོད་རང་དབང་རང་བཙན། བོད་མི་རིགས་འདིའི་ཆེད་དུ་ལས་ཀ་བྱེད་ཡ་དེ་རེད། དེ་གང་གི་ཡ་ཞལ་ཆེམས་ སྐར་མ་དྲུག་དེའི་ནང་དོན་དག་སྙིང་བསྡུས་དེ་རེད་ལ། ང་ཚོ་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད། ཁོ་ཙམ་གྱིས་ཚིག་གི་མ་རེད། དེ་ངས་བློས་གཏོང་སོང་པའི་རྒྱ་ཆེ་དཔའ་བོ་དཔའ་མོ་འབུམ་ཕྲག་མང་པོའི་གི་རེ་བ་ད་ག་རང་རེད། ཐུགས་རྗེ་ཆེ། ངས་བཤད་ཡ་ད་དེ་ག་རང་ཡིན། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། ཧྥ་རན་སི་ནང་ལོགས་ལ་རྐང་འཁོར་བཞོན་བྱས་ག་བ་ནས་ག་བ་བར་དུ་ཕེབས་ཡིན་མིན་འདི་སྐོར་ལ་ཅིག་རོབ་ཙམ་གསུངས་གནང་། ཨོ། ད་ང་ངོ་སྤྲོད་རོགས་བྱས་ན་ངའི་མིང་ལ་བསོད་ནམས་དོན་གྲུབ་ལབ་ཀྱི་ཡོད། ཨ་ནི་བོད་ནས་སླེབས་རྒྱུ་ཡིན། ཨ་ནི་ཕ་མ་གཉིས་ཀ་ཡོད། ཕ་མ་གཉིས་ཀ་ཐུག་ཡ་འདོད་པ་ཡོད། ཡིན་ན་ཡང་དེ་ཚོ་ཚང་མ་བློས་གཏོང་བྱས་ནས་རྒྱལ་ཁབ་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ཅེས་ང་རང་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ད་ངའི་རེ་བ་དེ་ག་རེ་ཡིན་ན། ད་བོད་ནང་ལ་ཡོད་རྒྱུ་གི་ཕ་མ་ཡོད་རྒྱུ་སྤུ་གུ་དེ་ཚོ་ཚང་མ་ནས་ང་ལ་དཔེ་ལྟ་ཡ་གི་ཏོག་ཙམ་ཅིག་ལྟ་རོགས་གྱིས་ཟེར་ངས་འདི་གི་རེ་བ་ཡིན། ཕ་མ་ཐུག་ཡ་ཚང་མ་ལ་འདོད་པ་ཡོད་རེད། ཡིན་ནའི་དཔེ་ལྟ་རོགས་གྱིས་ལབ་དེ་གི་འདོད་པ་བྱིན། ཨ་ནི་ཧྥ་རན་སི་ནང་ལོགས་རྒྱལ་ཡོངས་ཀྱི་ལྕགས་རྟ་འགྲོ་དེ་ཉི་མ་93། ད་ཧྥ་རན་སི་གི་ད་ས་ཆ་ཚང་མ་ད་གྲོང་ཁྱེར་ཆེ་ཚང་མ་ལ་སྐོར་ཚར་ཡིན། གྲོང་ཁྱེར་ཆེ་ཙམ་མ་ཡིན་པར་གྲོང་ཁྱེར་ཆུང་བ་དེ་ཚོ་ཚང་མ་ལ་སྐོར་རེད། ཨ་ནི་ས་གནས་སྲིད་གཞུང་གི་འགན་འཛིན་ཐུག་ཡ་དང་དེ་ཚོ་ཚང་མ་འགྲིག་ཅིག་གསར་འགྱུར་སྒྲོག་བྱོས་རེད། ཨ་ནི་ཁྱེད་རང་དེ་རིང་ཇེ་ནི་ཝ་ལ་དེ་ངོ་རྒོལ་ལ་མཉམ་ཞུགས་གནང་བ་དེ་ཧྥ་རན་སི་ནས་སྒེར་གྱི་ངོས་ནས་ཕེབས་ཡིན་ན་ཚོགས་པའི་ངོས་ནས་ཕེབས་ཡིན་ན། ད་ཧྥ་རན་སི་ནང་ནས་ད་ལྟ་ཚུར་སླེབས་ཡ་དེ་ང་ག་དུས་ནས་སྒེར་མ་གཏོགས་ཚོགས་པ་དེ་འདྲ་གལ་ཀུ་ཅི་ནང་ལ་མེད་ད་ལྟ་བར་དུ། ཨ་ནི་ཚོགས་པ་དང་སྐྱིད་སྡུག་དེ་འདྲ་གལ་ཀུ་ཅི་ནང་མེད། དེ་རིང་སླེབས་ཡ་དེ་ང་རང་སྒེར་གྱི་ཐོག་ནས་སླེབས་ཡིན། ད་དེ་རིང་ཧྥ་རན་སི་ནང་ལོགས་ཆ་བཞག་ན་ཅིག་ཚོགས་པ་སུ་གཅིག་གིས་དེ་འདྲ་སླེབས་མི་འདུག་ཨ་ནི་མི་སྒེར་པ་དེ་འདྲ་ཁ་ཤས་ཤིག་སླེབས་ཤག་ཨ་ནི་དེ་འདྲ་སླེབས་པ་ན་ནི་སྐྲ་གཏུབ་མཁན་ནང་ལ་ཡོད་རེད། ཨ་ནི་ཚང་མ་ང་ཚོ་ངོ་ཤེས་པ་དེ་འདྲ་རེད། ད་གིན་ངས་ཁྱེད་རང་མཐོང་སོང་། ཁྱེད་རང་སྐྲ་གཏུབ་གནང་འདུག་ལགས། ཨ་ནི་ཁྱེད་རང་ད་མི་མང་ལ་ཁྱེད་རང་གི་ངོས་ནས་ད་ག་རེ་བསམ་ཚུལ་ག་རེ་ཞུ་འདོད་ཡོད། ད་མི་མང་ལ་ག་རེ། ད་ངས་འདི་མི་མང་ཙམ་མ་ཡིན་པ་དེ་གཞུང་ལ་ང་རེ་བ་དེ་ཞུ་ཡ་དེ་གཙོ་བོ་དེ་ག་རེ་ལབ་ན། ང་ཚོ་གིས་ག་རེ་ཤེས་དགོས་ཀྱི་འདུག་ལབ་ན། ང་ཚོ་མི་མང་ནང་ལ་འཆམ་མཐུན་མེད་ཡ་དང་གཅིག་གིས་གཅིག་དགྲ་ཤ་ལེན་ཡ་དེ་འདྲ་ངས་ཡོད་རེད་བསམ་གྱི་མི་འདུག་ང་ཚོ་འདི་སོག་པོ་གི་ལོ་100་ལྷག་ཅིག་ཟིན་ཡོད་རེད། ཨ་ནི་དབྱིན་ཇི་གི་ལོ་40་ལྷག་ཅིག་དེ་འདྲ་ཅིག་གཉའ་གནོན་བཏང་ཡོད་རེད། ཨ་ནི་རྒྱ་མི་གིས་ད་ལྟ་ལོ་67་ལྷག་ཅིག་སྡུག་པོ་བཏང་ཡོད་རེད། ཡིན་ནའི་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ད་དུང་ཡང་མུ་མཐུད་ཡོད་རེད། དེ་ལ་སེམས་ཁྲལ་བྱེད་དགོས་ཡ་ཟེར་མཁན་མཐོང་གི་མི་འདུག་ད་ཡིན་ནའི་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་བ་ལ་ཐུག་འདུག་ལབ་ན། ང་ཚོ་གི་དགྲ་དེ་ལ་དགྲ་གི་འདུ་ཤེས་ལྟ་མ་ཐུབ་སྟེ། དཔེ་ཆ་བཞག་ན་གཞུང་གི་ཡིན་ན་ང་ཚོ་གཞུང་གི་རྒྱ་མི་གི་འགོ་ཁྲིད་ཁ་ཤས་ཤིག་མ་གཏོགས་མི་མང་ཡག་པོ་རེད་ལབ་སྡོད་ཡ་དེ། འདི་ངས་མཚམས་འཇོག་བྱེད་དགོས་ཀྱི་འདུག་བསམ། ཁ་ཅིག་གཞུང་གིས་མི་མང་སྡུག་ཅག་མཐོང་གི་ཡོད་ན། མི་མང་གིས་རྒྱ་མི་མི་མང་དེ་སྡུག་ཅག་མཐོང་གི་ཡོད་ན། ད་མདོར་བསྡུས་ནས་བཤད་ན་ང་ཚོ་ག་རེ་ཤེས་དགོས་ལབ་ན། གཞུང་དང་ཨ་ནི་རྒྱ་མི་གཞུང་གི་འགོ་ཁྲིད་དང་མི་མང་ཚང་མ་སྡུག་ཅག་ཆགས་ཀྱི་ཡོད་དེ་ང་ཚོ་དགྲ་ཡིན་པ་དེ་ང་ཚོ་དེ་གི་ཧ་གོ་ཡ་དེ་བྱེད་ཐུབ་ན། ཨ་ནི་ང་ཚོ་ཚང་མ་ཕལ་ཆེར་རྡོག་རྩ་གཅིག་སྒྲིལ་ཡོང་གི་རེད་བསམ། རྡོག་རྩ་གཅིག་སྒྲིལ་མེད་ས་དེ་ག་ལབ་ན་ང་ཚོ་དགྲ་དེ་དགྲ་ལ་འདུ་ཤེས་འཛིན་མ་ཐུབ་སྟེ་དཀའ་ལས་ཁག་ཤོས་དེ་རེད་ཤག་བསམ་གྱི་འདུག་ལགས་རེད་ལགས་རེད། ལགས་ལགས་སོ། ཐུགས་རྗེ་ཆེ། མ་འོངས་པ་ཨ་ནི་མུ་མཐུད་ནས་ལས་འགུལ་དང་མ་འོངས་པ་ཡང་། ཨ་ནི་ད་དེ་རིང་འདི་གཅིག་པོ་མ། ད་ལྟ་ཧྥ་རན་སི་ནང་ལ་ལྕགས་རྟ་སྐོར་སྐྱོད་འགྲོ་ནས་ནི་ད་ལྟ་ལས་འགུལ་འདི་འགྲོ་བ་ཙམ་མ་ཡིན་པ་ད་ལྟ་ང་དེབ་ཅིག་བྲིས་ཀྱི་ཡོད། ཨ་ནི་དེབ་འདི་ནང་ལ་ད་ས་གནས་སྲིད་གཞུང་གི་མི་སུ་ཐུག་ཡོད་མེད། ཨ་ནི་ལམ་ཁ་ལ་ང་རང་ལ་སྒེར་ལ་དཀའ་ངལ་ག་རེ་བྱུང་ཡོད་མེད། ད་དེ་ཚོ་ཚང་མ་ཞིབ་ཕྲ། ཨ་ནི་བོད་དོན་རྒྱབ་སྐྱོར་བ་ག་ཚོད་ཐུག་ཡོད་མེད་དེ་ཚོ་ཚང་མ་ཞིབ་ཕྲ་ཅིག་བྲིས་ཤོག་འདིའི་དེབ་དེ་བཏོན་ཆེད། ཨ་ནི་2027་ལ་སླར་ཡང་ཨ་ནི་ད་ལྟ་ཡོ་རོབ་སྐོར་སྐྱོད་འདུག་ཞིག་ལོ་གཅིག་འཆར་གཞི་དེ་འདྲ་ཡོད། ཨ་ནི་འདི་འགྲོ་ཡས་འདི་ད་ལྟ་ཨ་ནི་སི་ཏྲ་སི་བུར་གི་ད་ལྟ་ཧྥ་རན་སི་གི་སི་ཏྲ་སི་བུར་ནས་ཐོན་ནས་ད་ལྟ་འབར་ལིན་ལ་ཕར་འགྲོ། འབར་ལིན་གྱི་ད་ལྟ་གསུམ་བཅུའི་དུས་དྲན་དེ་ལ་ཡང་འདུག་བྱས་ནས་དེ་ནས་འགོ་བཙུགས་ནས་ང་ཐོན་ཡས་དེ་འདྲ་འཆར་གཞི་ཡོད། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཁྱེད་རང་ལས་འགུལ་ལམ་ལྷོང་ཡོད་སྨོན་ལམ་ཡོད། ཐུགས་རྗེ་ཆེ། ལགས་སོ། བཙན་པོའི་སྟོབས་ཀྱིས་སྐྱོང་བའི་བདུད་པོ་རྒྱལ་ཁབ་ཆེན་པོ། གྲུབ་མཐའ་ཤོག་ཁ་འགའ་འདི་རྒྱལ་ཞེས་ཟེར་བའི་ལྟོ་བའི་ནོར་འཁྲུལ་སེམས་ནི། ནོར་འཁྲུལ་སེམས་ནི་མ་བྱེད། ནོར་འཁྲུལ་སེམས་ནི་མ་བྱེད། ལ་ལོ་རྒྱ་ཡག་ཚང་གི་བུ་ལ་བཙན་འཛུལ་གྱིས་ནས། མི་ལོ་70་འཁོར་གྱི་བོད་ཟླ་ས་ཡ་2་ཙམ། སྲིད་པའི་ཤ་འཁོན། སྲིད་པའི་ཤ་འཁོན་མ་བྱེད། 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 ཆེ་བཙན་ཨུ་ཚུགས་ཅན་ཞིང་ཞིང་བཙན་གྱིས་དྲངས་ནས། ཕོ་ཡུལ་གཙང་ར་བསྐྱོར་ཏེ་ཉོ་རྒྱུ་འཇིག་ལ་ཉེ་བས། ཁ་བའི་ལས་དབང་ཁ་བའི་ལས་དབང་མ་བརྗེད། ཁ་བའི་ལས་དབང་མ་བརྗེད། དྲོད་ལྷར་ལྷར་རྒྱ་ཡོད་ན་དགྲ་བོའི་རྩེ་བོ་ཡོད་པས། རང་གི་མགོ་བོ་འདེགས་པ་བུ་མོའི་འགན་འཁྲི་ཁྱེར་རྒྱུ། ལར་རྒྱ་ཡིན་པ། ལར་རྒྱ་ཡིན་པ་མ་བརྗེད། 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 དྲག་པོའི་མེ་མདའ་མེ་སྒྱོགས་ལོ་མ་གཙང་རི་སྤྲིན་མདོག་རྒྱལ་དང་ནར་གྱུར་དང་མེས་པོ་འབྲུག་གི་སྤུན་ཟླ། འབོད་པའི་ཁ་ཆེམས་འབོད་པའི་ཁ་ཆེམས་མ་བརྗེད། འབོད་པའི་ཁ་ཆེམས་མ་བརྗེད། ཆིག་སྒྲིལ་རེ་ཞིག་དཀར་པོ་རང་དབང་རང་བཙན་སླར་གསོ། རྒྱལ་དབང་ཆིབས་བསྒྱུར་ལྷན་འཛོམས་དཔའ་བོ་དཔའ་མོའི་ཁ་ཆེམས། མ་བརྗེད་གངས་རྒྱན་མ་བརྗེད་གངས་རྒྱན་བོད་པ། མ་བརྗེད་གངས་རྒྱན་བོད་པ། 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 མ་བརྗེད་གངས་རྒྱན་བོད་པ།